ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གཟའ་ལྷག་པ་ནས་འགོ་འཛུགས་ཀྱིས་རྒྱ་གར་དབུས་ཁུལ་ལ་ཡོད་པའི་བོད་མིའི་གཞིས་ཆགས་བན་དྷ་ར་ནོར་རྒྱས་གླིང་དང་། མན་པཊ་ཕན་བདེ་གླིང་། ཨོ་རི་ས་ཕུན་ཚོགས་གླིང་བཅས་ལ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་རེད། ཕྱི་ཚེས་1་ཉིན་ནག་པུར་གྲོང་ཁྱེར་ནང་ཕེབས་འབྱོར་སྐབས། ཧིན་བོད་མཛའ་འབྲེལ་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་། དེ་བཞིན་ཁུལ་དེའི་རྒྱ་གར་ནང་པའི་རྗེས་འབྲང་པ་ཚོས་སྲིད་སྐྱོང་མཆོག་ལ་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད་འདུག་ས་གནས་ཀྱི་མཛད་འཕྲིན་སྐོར་བན་དྷ་ར་ནོར་རྒྱས་གླིང་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་དོན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ཨ་ནི་ད་ལྟ་དབུས་ཀྱི་རྒྱ་གར་དབུས་ཀྱི་ཕྱོགས་ལ་ད་གང་ཅི་ད་ལྟ་འཚམས་གཟིགས་གནང་ཡ་དེའི་ནང་ལོགས་ལ་ཐོག་མ་དེ་ད་ལྟ་བན་དྷ་ར་ཨ་ནི་ས་གནས་དེ་ཆགས་འགྲོ་གི་ཡོད་རེད། ཁ་སང་ཏ་རིག་1་ཕྱི་ཟླ་8་པའི་གི་ཏ་རིག་1་ཉིན་མོ་དེ་ད་ལྟ་དེ་ལྡི་ལི་ནས་ཨ་ནི་འདུག་ས་ནག་པུར་རྒྱལ་ས་འདུག་ས་གནམ་ཐོག་ནས་འདུག་ཕེབས་རེད། ཕེབས་བྱས་ནས་ད་དེའི་ཉིན་མོ་དེ་ཕེབས་བྱས་ཨ་ནི་ཕེབས་པ་དང་དེ་ནས་ཨ་ནི་ནག་པུར་ལ་ད་ལྟ་དེ་ནག་པུར་ས་གནས་དེ་མ་ཧཱ་རཱ་ཤི་ཏྲ་མངའ་སྡེའི་ནང་ལ་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེའི་ནང་ལོགས་ལ་ད་ག་ཚོད་ནང་པ་ཤུགས་ཆེན་པོ་བྱས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ཁོ་རང་ཚོ་ངོས་ཕྱོགས་ནས་ད་སྲིད་སྐྱོང་མ་ཕེབས་གོང་ལ་ཨ་ནི་ཁོ་རང་ཚོ་ཡ་ད་མཇལ་ཁ་ཨ་ནི་སྲིད་སྐྱོང་མཆོག་ལ་ཨ་ནི་མཇལ་ཁ་དང་ཨ་ནི་འདུག་བཀའ་སློབ་དེ་འདྲ་ཞུ་ཡ་ཡིན་ཟེར་ཨ་ནི་དེ་སྔ་ནས་ང་ཚོ་ལ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཞུས་བསྡད་ཡོད་རེད། དེ་གཞི་བཟུང་གིས་ད་ང་ཚོ་མཛད་འཆར་འདྲ་བོ་དེ་དེ་འདྲ་འདྲ་བོ་བཟོས་རེད། ཨ་ནི་དེ་ཨེར་པོར་ཊི་རང་ལ་ད་ལྟ་དེ་དམིགས་བསལ་གྱི་རྒྱ་གར་གྱི་ཨ་ནི་སྲིད་དོན་ཚོགས་པ་ད་ལྟ་སྲིད་དོན་ཚོགས་པ་ལབ་ན་ཞུས་ན་མི་འདུག་ད་ག་ཅི་RSS་ལབ་ཡ་དེ་ཁོ་ཚོ་ཚོགས་པ་དེ་ཚོ་གི་ཨ་ནི་ལས་ཁུངས་ཨ་མ་དེ་ད་ཕ་གི་ནག་པུར་ལ་ཡོད་པ་སོང་ཙང་ད་ཕ་གི་གི་ཨ་ནི་ཁོ་རང་ཚོ་མི་སྣ་གལ་ཆེ་བ་གཅིག་གི་དམིགས་བསལ་གྱི་ཨ་ནི་ཁོང་སྲིད་སྐྱོང་ཕེབས་ཀྱི་ཡོད་རེད་ལབ་ནས་སྲིད་སྐྱོང་མཆོག་ལ་ཨ་ནི་མཇལ་ཁ་བཅར་རེད། དེ་ནས་ད་གནམ་ཐང་རང་ལ་ཨ་ནི་ང་ཚོ་སྐུ་ངོ་སྲིད་སྐྱོང་དང་ཁོ་གཉིས་གཉིས་ཨ་ནི་འདུག་མཇལ་ཁ་ད་ལྟ་དེ་སུ་ནིལ་དེཤ་པཱན་ཌེ་ལབ་ཀྱི་རེད་འདི་ལ། ཁོ་རང་མཇལ་ཁ་གནང་བྱས་དེ་ནས་དེ་རྗེས་ལ་ཨ་ནི་ལམ་སང་མར་ཨ་ནི་གནམ་ཐང་ནས་མར་ཐོན་པ་དང་ད་ལྟ་ཕེབས་བསུ་ཞུ་མཁན་ཤུགས་ཆེ་ད་ལྟ་དེ་ཨ་ནི་རྒྱ་གར་ད་ལྟ་བོད་དོན་གྱི་ཨ་ནི་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཨ་ནི་རྒྱ་གར་སེར་སྐྱ་མི་སྣ་40་50་ཅིག་ཡོད་རེད། ཁོ་ཚོ་ཨ་ནི་ཚང་མ་གིས་ཨ་ནི་འདུག་ཕེབས་བསུ་ཞུས་བྱས་ཨ་ནི་དེ་ནས་ལམ་སང་ད་དེ་ནས་ཨེར་པོར་ཊི་ནས་ཕར་ཨ་ནི་ཁ་ཐུག་ཁོ་རང་ང་ཚོ་ད་ལྟ་དེ་ཨ་ནི་ད་ལྟ་དེ་ནག་པུར་ངོས་ཕྱོགས་ལ་ད་ལྟ་དེ་ནང་པ་ཤུགས་ཆེན་པོ་ཡོང་ཡ་དེ་གཙོ་བོ་ཨ་ནི་ཌོག་ཊར་ཨ་ནི་BR་ཨམ་བེད་ཀར་ཁོ་རང་གི་བཀའ་དྲིན་རེད། དེ་ཡིན་དུས་སྐབས་སུ་ལ་ཨ་ནི་ཁོ་རང་གི་ཨ་ནི་ད་ལྟ་དེ་ཨ་ནི་ནང་པའི་གི་ཨ་ནི་དམ་བཅའ་ཞུ་ས་ཆོས་ཀྱི་ཁས་ལེན་ཞུ་བའི་སྐབས་སུ་དམ་བཅའ་ཞུ་ས་གི་དིག་ཤ་བྷུ་མི་ལབ་མཁན་ཅིག་ཡོད་རེད། འདི་ཨ་ནི་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད་ཁོ་རང་ཚོ་གི། དེ་ཡིན་དུས་སྐབས་སུ་ལ་ད་ང་རང་ཚོ་འདི་ནས་ད་ཨ་ནི་དེ་སྔ་ཨ་ནི་སྐུ་མགྲོན་ཕེབས་པ་ཡིན་ན་ད་དེ་ལ་རྩ་བ་ཉིད་ནས་ཕེབས་ཐུབ་ཡོད་ས་མ་རེད། འདི་ཁོ་རང་ཚོ་གི་བསམ་ཚུལ་བྱས་ནས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་འདུག་ཞུས་བྱས་ནས་སྐུ་ངོ་སྲིད་སྐྱོང་གིས་ཨ་ནི་འདུག་དེ་ཁས་ལེན་གནང་བྱས་ནས་ད་ང་ཚོ་དང་པོ་ཁོ་རང་ཨ་ནི་ཐོག་མ་ཨ་ནི་ཕ་གིའི་ད་ལྟ་དེ་RSS་གི་ཨོ་ཕིས་གི་སྔས་ལ་ཨ་ནི་ད་ལྟ་དེ་BR་ཨམ་བེད་ཀར་གི་ཨ་ནི་ཕ་གིའི་དིག་ཤ་བྷུ་མི་ལབ་ནི་ས་ཆ་ཅིག་ཡོད་རེད། འོ་དེ་ལ་ད་ཨ་ནི་ཞབས་སོར་འཁོད་རེད། དེ་འཁོད་བྱས་ནི་ཁོ་རང་ཚོ་ཨ་ནི་དེ་ཨ་ནི་སྐུ་ངོ་མཆོག་ནས་ཨ་ནི་རྒྱལ་དར་ཕུལ་ཡ་དང་ཨ་ནི་དེ་ནས་ད་ད་ལྟ་དེ་ག་ས་མེ་ཏོག་དེ་འདྲ་ཡར་ཕུལ་བྱས་དེ་ནས་དེ་སྐར་མ་10་15་ཅིག་རིང་ལ་འདུག་སེ་ཨ་ནི་མཛད་འཆར་གནང་རེད། ཕ་གི་ལ་ཨ་ནི་ཁོ་རང་ཚོ་སཔོར་ཊར་མཉམ་དུ་ད་ལྟ་དེ་ང་རང་ཚོ་གི་སཔོར་ཊར་མཉམ་དུ་ཕལ་ཆེར་མི་60་70་ཅིག་ཡོད་རེད། ད་དེ་ཁོ་རང་ཚོ་ཡང་ཆ་ཚང་ཕེབས་བྱས་ཁོ་རང་ཚོ་དགའ་པོ་ཞེ་དྲག་གནང་སོང་། དེ་ནས་དོན་དེ་གི་ད་གང་ཅི་ནག་པུར་རང་ལ་ང་ཚོ་ཆུ་ཚོད་1་མན་ཙམ་འདྲ་བོ་ཅིག་ད་དུས་ཚོད་བཏང་བྱས་དེ་ནས་ཨ་ནི་ནག་པུར་ནས་མར་ཐོན། དེ་བན་དྷ་ར་ལབ་ས་དེ་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མང་པོ་ཞེ་དྲག་ཡོད་རེད། ཁོ་ཚོ་ཚང་མ་མི་ཕལ་ཆེར་མི་སྣ་ཉིན་གུང་ཞལ་ལག་མཆོད་ཚར་བ་དང་ཨ་ནི་ལམ་སང་ཨ་ནི་ཕལ་ཆེར་མི་ཕལ་ཆེར་60་70་ཅིག་ཡོད་རེད། དེ་ཆ་ཚང་ཞིག་ཨ་ནི་རྒྱབ་སྐྱོར་ཚོགས་པ་ཆ་ཚང་ཞིག་ཁོ་རང་ཚོ་ཕེབས་བྱས་ནས་དགའ་པོ་ཞེ་དྲག་གནང་སོང་། ཨ་ནི་ཁོ་རང་ཚོ་ཕ་གི་ལ་ཨ་ནི་གསར་འགོད་པ་དེ་འདྲ་ཁ་ཤས་ཤིག་སྐད་བཏང་གནང་ཤག་དེ་ལ་ཨ་ནི་སྐར་མ་50་ཅིག་རིང་ལ་ཨ་ནི་ཁོ་དྲི་བ་དྲིས་ལན་འདྲ་བོ་གནང་། ཨ་ནི་སྐུ་ངོ་མཆོག་ནས་ཨ་ནི་ད་སྤྱིར་བཏང་ད་ལྟ་དེ་ཨ་ནི་ནག་པུར་དང་ཨ་ནི་ད་ནི་བན་དྷ་ར་གཉིས་ཆ་ལ་ཨ་ནི་འདུག་སེ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་དང་ད་དུང་མ་འོངས་པར་ཁྱེད་རང་ཚོ་གིས་ཨ་ནི་གནང་རོགས་བྱེད་ཟེར་ནས་ཨ་ནི་འབོད་སྐུལ་ཞུ་ཡ་དང་དེ་ཚོ་ཚང་མ་ཞེ་དྲག་ཡག་པོ་བྱུང་བ་རེད། དེ་ནས་ད་ཆུ་ཚོད་ཕྱེད་ཀ་ཙམ་དེ་རྗེས་ལ་ཨ་ནི་ལམ་སང་མར་བན་དྷ་ར་ལ་ང་ཚོ་ཆུ་ཚོད་ཕྱེད་ཀ་མ་བཏང་ཐུབ་ཡོད་མ་རེད། དེ་ནས་ད་ལམ་སང་ཨ་ནི་མར་གཞིས་ཆགས་ལ་ཕེབས། དགོང་དག་གཞིས་ཆགས་ལ་ཨ་ནི་ཆུ་ཚོད་5་པ་ཡོལ་ཙམ་ལ་ང་ཚོ་འདུག་སེ་འབྱོར་སོང་། འབྱོར་བྱས་ནས་ཨ་ནི་ད་མི་མང་གིས་ཕེབས་བསུ་ཞུ་ཡ་བྱས་དེ་འདྲ་དེ་ཆ་ཚང་བྱས་ཨ་ནི་དེ་ནས་ལམ་སང་ཁོ་རང་ཨ་ནི་དུས་ཚོད་ཞེ་དྲག་མེད་པ་རེད། གང་ཟེར་ན་དེ་ཡིན་དུས་སྐབས་སུ་ཨ་ནི་ལམ་སང་ཨ་ནི་དགོན་པ་ཁག་ལ་ཨ་ནི་དེ་མཇལ་ཁ་རོ་བཅར། དེ་ནས་དེ་རྗེས་ལ་ཨ་ནི་ལས་ཁུངས་འཚམས་གཟིགས་འདྲ་བོ་གནང་། དེ་ནས་ལམ་སང་ཁོ་རང་ཨ་ནི་སློབ་གྲྭ་ཐོག་མ་དེ་ལ་ཨ་ནི་མི་མང་གིས་ཚང་འཛོམས་མ་གནང་གོང་ལ་ཨ་ནི་སློབ་གྲྭ་གི་དགེ་རྒན་དང་གཙོས་པའི་གི་ཨ་ནི་སློབ་ཕྲུག་ཚང་མ་ལ་ཨ་ནི་འདུག་སེ་ཆུ་ཚོད་1་རིང་ལ་བཀའ་སློབ་གནང་བྱས་ཨ་ནི་འདུག་སེ་དགེ་རྒན་དམིགས་བསལ་གྱི་ཨ་ནི་རྒྱ་གར་གྱི་དགེ་རྒན་དེ་ཚོ་ལ་ད་ད་ལྟ་ང་ཚོ་གི་འཆར་གཞིའི་ནང་ལོགས་ལ་ད་གང་ཅི་བོད་མིའི་སྒྲིག་འཛུགས་ཀྱི་ད་གང་ཅི་དབུས་བོད་སློབ་འཛིན་ཚོགས་དེ་ཨ་ནི་རྩིས་ལེན་ཡ་གི་ཨ་ནི་འདི་ནང་ལ་ཡོད་པ་སོང་ཙང་ཨ་ནི་ཁོ་རང་ཚོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་དགེ་རྒན་དེ་ཚོ་ལ་ཨ་ནི་རྒྱ་གར་དགེ་རྒན་དམིགས་སུ་བཀར་ནས་ད་ཁོང་ཚོ་ལ་ཨ་ནི་ད་ལྟ་བར་དུ་ད་གང་ཅི་ང་རང་ཚོ་བོད་པའི་ ཕྲུ་གུ་དེ་ཚོ་ལ་ནི་སློབ་སྦྱོང་སྤྲད་པ་དེ་ལ་དངོས་གནས་ཁོ་རང་ཚོ་ད་སྐུ་ངོ་མཆོག་ནས་ད་གང་ཅི་ཐུགས་རྗེ་ཆེ་ཟེར་ནས་འདུག་ཞུས་སོང་། ཁོ་ད་དེ་ནས་ཚར་བ་དང་དེ་ནས་ནི་ལམ་སང་ནི་ང་ཚོ་མི་མང་གི་ཚོགས་ཆེན་དེ་འགོ་ཚུགས་གནང་རེད། མི་མང་ཚོགས་ཆེན་ནང་ལོགས་ལ་ད་གང་ཅི་ད་དུས་ཚོད་ཉུང་ཉུང་ཞིག་ཡིན་པ་སོང་ཙང་ང་ཚོ་ད་ས་གནས་འགོ་འཛིན་ལས་ཁུངས་ཀྱི་ནི་གཞིས་ཆགས་ཀྱི་ལས་བསྡོམས་འདི་ད་འདུག་སེ་ཡིག་ཐོག་ཡར་ཕུལ་བྱས་ནི་ས་གནས་འགོ་འཛིན་ཡིན་པའི་ཆ་ནས་ད་ངེད་ཀྱིས་ཁོ་ངག་ཐོག་ནས་ད་འདུག་སེ་མདོར་བསྡུས་ཙམ་ཞིག་ངོ་སྤྲོད་ཙམ་འདུག་སེ་མར་ཞུ་བ་དང་དེ་ནས་ནི་གཙོ་བོ་འདི་ང་རང་ཚོ་ད་ཁོང་སྲིད་སྐྱོང་མཆོག་ད་འདིར་ཕེབས་པ་འདི་ཐེངས་མ་དང་པོ་ཡིན་པ་སོང་ཙང་ནི་མི་མང་གིས་ད་ག་རང་ཞེ་དྲག་གི་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ནི་ཁོང་གིས་ནི་གསུང་བཤད་གནང་ཡ་དེ་ལ་ནི་གང་གལ་ཆེན་པོ་བཞག་བྱས་ནས་ད་འདུག་སེ་ལམ་སང་ནི་ཁོང་གིས་འདུག་སེ་བཀའ་སློབ་འདུག་སེ་སྩལ་གནང་རེད། བཀའ་སློབ་སྩལ་ནས་འདི་ནས་ད་ག་རང་ནས་ནི་མི་མང་གིས་ནི་དྲི་བ་དྲིས་ལན་འདྲ་བོ་འདྲ་ཚང་མ་དྲི་བ་དྲིས་ལན་ཁ་ཤས་ཤིག་བྱུང་བ་རེད། འདི་ནང་ལོགས་ལ་ནི་མི་མང་གིས་ཞེ་དྲག་གིས་ནི་རྒྱབ་སྐྱོར་ཞེ་དྲག་གནང་གི་འདུག་ད་འདི་ནང་ལོགས་ལ་མི་མང་ཐོག་ནས་ད་གང་ཅི་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ད་ལྟ་བར་དུ་ལོ་2་ཙམ་ད་བཀའ་ཤག་སྐབས་14་པའི་གི་ད་གང་ཅི་སྐུ་ངོ་སྲིད་སྐྱོང་འགན་ལེན་བྱས་ནས་ལོ་2་ད་ཉེ་བའི་ཆར་ལ་ད་འཁོར་འགྲོ་ཡོད་རེད། དེ་ཡིན་དུས་སྐབས་སུ་ལ་འདིའི་ནང་ལོགས་ལ་ད་ལྟ་མི་མང་ཐོག་ནས་དངོས་གནས་སུ་ཡང་ནི་རྒྱབ་སྐྱོར་ཡོད་པ་དང་ད་དུང་མུ་མཐུད་ནས་འདུག་ནི་འབད་བརྩོན་བྱེད་མཁན་དེ་འདྲ་མང་པོ་ཞེ་དྲག་བྱུང་སོང་། དེ་ནས་ནི་ང་ཚོ་ནེག་སི་ད་ཉི་མ་གཉིས་པ་དེ་ལ་ནི་ལ་ད་དེ་ལ་བརྗོད་བྱ་ཡོད་མ་རེད། དེ་ནས་སྔ་པོ་ཆུ་ཚོད་མཚན་གྱི་ད་གང་ཅི་ཞོགས་སྔ་པོ་ཆུ་ཚོད་3་པ་3་ཕྱེད་ཀ་དེ་འདི་ནས་ད་ནི་འདུག་སེ་མར་མེན་པར་སྔོན་ཆད་ལ་ཐོན་པ་རེད། འདུག་སེ་བྱས་པ་རེད། ཡིན་ནའི་ད་ད་ལྟ་དེ་ནི་ང་ཚོ་སྲུང་སྐྱོབ་དང་དེ་ཚོ་དངོས་གནས་མངའ་སྡེ་གཞུང་ལ་ང་རང་ཚོ་སྔོན་ཆད་ནས་འདུག་སེ་ཞུས་ཡོད་རེད། དབུས་ནས་འདུག་སེ་གནང་ཡོད་རེད། གནང་བ་སུས་གསུང་གས་ནི་དངོས་གནས་ཁོ་རང་ཚོ་དབུས་ཀྱི་ད་གང་ཅི་ག་ས་དེ་མངའ་སྡེ་གི་སོ་སོ་སོ་གི་ནི་སྲུང་སྐྱོབ་དེ་ཚོ་ཡང་དངོས་གནས་ཡག་པོ་ཞེ་དྲག་བཏང་གནང་སོང་། ད་ལྟ་ཡིན་ནའི་ད་ད་ལྟ་ཕར་མེན་པར་སྔོན་ཆད་ཕེབས་དུས་སྐབས་སུ་ལ་མངའ་སྡེ་ཁག་ཁག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ཁོ་རང་ཚོ་ད་ཨིན་ཕོར་མེ་ཤིན་ཆ་ཚང་ཕར་ཚུར་འདུག་སེ་བཏང་བྱས་ནས་ད་ལྟ་མུ་མཐུད་ནས་ད་གང་ཅི་སྲུང་སྐྱོབ་དེ་ཚོ་ཆ་ཚང་ཞིག་འདུག་སེ་གནང་དང་གནང་བཞིན་པ་ཡིན་ཟེར་ལབ་ནས་ཞུ་ཡ་ཡིན། སྤྱིར་བཏང་གི་ད་ང་རང་ཚོ་ད་ལྟ་དེ་བན་ད་ར་ནོར་རྒྱས་གླིང་གཞིས་ཆགས་ཀྱི་འདུག་སེ་སྐུ་ངོ་འཚམས་གཟིགས་གནང་བ་དེ་ལ་མི་མང་ངོས་ནས་ཚང་མ་གི་དངོས་གནས་ཀྱི་དགའ་སྣང་ཞེ་པོ་ཅིག་གནང་གི་འདུག་ཟེར་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བན་ད་ར་ནོར་རྒྱས་གླིང་ལ་ཉི་མ་གཅིག་བཞུགས་ནས་སྲིད་སྐྱོང་མཆོག་མེན་པར་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་ཕེབས་ཐོན་གནང་འདུག་མེན་པར་ཁུལ་གྱི་མཛད་འཕྲིན་སྐོར་ས་གནས་འགོ་འཛིན་སྐལ་ལྡན་ནོར་བུ་ལགས་ཀྱིས་གསུངས་དོན། དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེ་མཆོག་མེན་པར་ལ་ཏ་རིག་8་པའི་ཏ་རིག་2་དགོང་དག་ཏུ་ཕེབས་འབྱོར་ཐུབ་པ་བྱུང་བ་དང་། དེ་ནས་དགོང་དག་ཆུ་ཚོད་6་པ་6་ཕྱེད་ཀ་ནས་བྱས་9་དང་ཕྱེད་ཀ་བར་དུ་སེར་སྐྱ་མི་མང་ལ་བཀའ་སློབ་དང་དྲི་བ་དྲིས་ལན་དུ་ག་འདྲ་ཞུ་ཐུབ་པ་བྱུང་སོང་། དེའི་ནང་ལོགས་ལ་འདི་སྐབས་དེ་དུས་སེར་སྐྱ་མི་མང་ཚང་མས་ཀྱི་བོད་དེ་སྐོམ་པའི་ཆུ་ལྟ་བུའི་གི་མི་མང་ཚང་མས་ཀྱི་དགའ་དད་སྤྲོ་གསུམ་སྒང་ནས་ནི་སྐུ་ངོ་སྲིད་སྐྱོང་བཀའ་འདྲི་ཞུས་པ་དང་། དེ་ནང་བཞིན་གྱི་བཀའ་སློབ་གསུང་བཤད་ཁག་ཡང་མང་ནས་གཟིགས་པ་དང་། དེ་ནང་བཞིན་གྱི་ང་རང་ཚོའི་གི་ཁ་ཐོག་རེ་དྲི་བ་དྲིས་ལན་དགོངས་དོན་ཆ་ཚང་དཔེ་མི་སྲིད་ཡག་པོ་བྱུང་སོང་། ཆུ་ཚོད་9་དང་ཕྱེད་ཀའི་ཐོག་ཏུ་མི་མང་ཚོགས་ཆེན་གྲུབ་པའི་རྗེས་ལ། ཐེངས་འདིའི་རྗེས་ལ་ང་ཚོའི་གཞིས་ལས་ཁང་ནས་གསོལ་སྟོན་སྟབས་བདེ་འདུག་སྐུ་ངོ་ལ་ཡར་འདེགས་འབུལ་ཞུས། འདི་ནི་འདུག་སེ་ནི་མདང་དགོང་ཏ་རིག་2་ཀྱི་འདུག་སེ་མཛད་འཆར་གྲུབ་པ་དེ་ཞོགས་ཀས་ཆུ་ཚོད་7་པའི་ཐོག་ལ་ཞོགས་ཇ་མཆོད་བྱས། དགོན་པ་ཁག་ལ་གནས་གཟིགས་འདུག་སེ་ཕེབས་རེད། དགོན་པ་ཞིག་ལ་གནས་གཟིགས་ཕེབས་བྱས། དེའི་རྗེས་ལ་ཡང་ས་གནས་རྒས་གསོ་ཁང་ལ་འདུག་སེ་ནི་གཟིགས་སྐོར་ཕེབས། དེའི་རྗེས་ལ་སློབ་གྲྭ་ལ་ཕེབས་བྱས་བཀའ་སློབ་གསུང་བཤད་ཆ་ཚང་གནང་བྱས་གྲུབ་བྱས། ཆ་ཚང་གྲུབ་བྱས་ཆུ་ཚོད་3་དང་ཕྱེད་ཀའི་ཐོག་ལ་འདུག་སེ་ནི་མེན་པར་ནས་ཕེབས་ཐོན་ཕར་ང་ཚོ་ད་རང་སྲིད་སྐྱོང་མཆོག་མེན་པར་ནས་ཕེབས་ཐོན་གྱིས་སང་ཉིན་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་སུ་ཕེབས་འབྱོར་གནང་གི་འདུག་སྲིད་སྐྱོང་མཆོག་ནས་ལོ་2་ནང་ཚུད་བོད་མིའི་གཞིས་ཆགས་ཁག་ཚང་མའི་ནང་འཚམས་གཟིགས་དང་མང་ཚོགས་ཀྱི་བདེ་སྡུག་གསན་བཞེས་གནང་རྒྱུའི་དགོངས་གཞི་ཡོད་པ་ལྟར། ད་བར་ཐོག་མར་རྒྱ་གར་བྱང་ཤར་ཁུལ་ནས་འགོ་འཛུགས་ཀྱིས་བོད་མིའི་གནས་སྡོད་གཞིས་ཆགས་ཕལ་ཆེ་བར་འཚམས་གཟིགས་གནང་ཟིན་པ་རེད། དེ་ནས་གཤམ་ལ་ཡང་བོད་མིའི་སྤྱི་ཚོགས་ནང་ཉེན་ཚབས་ཆེ་བའི་མཆིན་པའི་གཉན་ཚད་ཡམས། Hepatitis B ཞེས་པའི་ན་ཚ་དེ་ལ་བོད་ལུགས་དང་ཕྱི་ལུགས་གཉིས་ཀའི་ནང་ལ་སྔོན་འགོག་དང་བཅོས་ཐབས་རིམ་པ་གང་ཡོད་པའི་སྐོར་བགྲོ་གླེང་ཞུས་པའི་ལས་རིམ་ཞིག་གཟིགས་འབུལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོགས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། ང་ཚོས་ད་རིང་ན་ཚ་མཆིན་པའི་གཉན་ཚད་ཀྱི་ད་ལྟ་Hepatitis B ཞུ་ཡས་དེ་གི་ན་ཚ་འདིའི་གི་སྔོན་འགོག་དང་ཅིག་སྨན་བཅོས་བྱེད་སྟངས་དང་དེའི་སྐོར་ལ་ཡང་ད་ལྟ་བདེ་ལེགས་སྨན་ཁང་གི་ཕྱི་ལུགས་སྨན་པ་དཀོན་མཆོག་རྡོ་རྗེ་ལགས་དང་ད་ལྟ་བོད་ཀྱི་སྨན་རྩིས་ཁང་གི་གསོ་རིག་སྨན་པ་རིག་འཛིན་བཟང་མོ་ལགས། དེ་ནས་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་འཕྲིན་ལས་དཔལ་མོ་ལགས་བཅས་འདུག་ཁོ་རང་ཚོ་གསུམ་ང་ཚོ་དེ་ད་རིང་སྐད་བཏང་བྱས་ན་ཚ་གི་ད་ཅིག་སྔོན་འགོག་བྱེད་སྟངས་དང་དེ་ཚོའི་ཐོག་ལ་ཡང་འདུག་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ངས་ད་ལྟ་བདེ་ལེགས་སྨན་ཁང་གི་ཕྱི་ལུགས་སྨན་པ་ཌོག་ཊར་དཀོན་མཆོག་རྡོ་རྗེ་ལགས་ལ་ཡང་ཅིག་ད་ལྟ་Hepatitis B ད་བོད་སྐད་ཐོག་ནས་མཆིན་པའི་གཉན་ཚད་ཟེར་ཡས་དེ་ཅིག་ན་ཚ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། དེ་དེའི་གི་ཉེན་ཚབས་འདྲ་ཅིག་ག་འདྲ་ག་འདྲ་རེད། དེ་ཅིག་ངོ་སྤྲོད་གནང་རོགས་གནང་ཅེས་དཀོན་མཆོག་ལགས་ཞུ་ཡས་ཡིན། ཐུགས་རྗེ་གནང་། དང་པོ་ཚང་མ་ལོགས་ལ་ཡ་བཀྲ་ཤིས་བདེ་ལེགས། རྣམ་རྒྱལ་ཐུགས་རྗེ་ཆེ། ད་ད་ལྟ་Hepatitis B ཟེར་ཡ་ནད་གཞི་ཞིག་འདུག་བ། ད་འདི་བོད་སྐད་ནང་ལོགས་ལ་ཡ་ད་ལྟ་མཆིན་པའི་གཉན་ཚད་ཟེར་ལབ་ཀྱི་འདུག་མཆིན་ནད་དུག་ཐབས་ཟེར་བྱས་སྨན་རྩིས་ཁང་ནས་གསུངས་བསྡད་ཀྱི་འདུག་ད་འདིའི་ནད་གཞི་འདི་འཛམ་གླིང་སྤྱི་ཡོངས་ལ་ཡ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འདིའི་ནད་གཞི་དང་པོ་Hepatitis B ཟེར་ཚིག་ཁོ་རང་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། འདི་Hepa ལབ་དུས་ཙམ་པ་ཁོ་ཨིན་ཇིའི་ནང་ལོགས་ལ་ཡ་མཆིན་པ་ཟེར་བྱས་གོ་གི་འདུག་བ། Liver། ཨ་ནི་titis ལབ་དུས་ཁོ་གཉན་ཁ་བཏགས་པ་དེ་གོ་གི་འདུག་བ། ད་དོན་རྡོག་རྡོག་དེ་ཁོ་མཆིན་པ་ལ་ཡ་གཉན་ཁ་བཏགས་ཀྱི་ཡོད་བཟོ་འདྲ་རྣམ་པ་འདི་རེད། Hepatitis ནང་ལོགས་ལ་དབྱེ་ན་མང་པོ་ཡོད་རེད། A B C D ཞེས་བྱས། ད་ཡིན་ནའི་ང་ཚོ་ལ་ཡ་འབྲེལ་བ་ཆགས་བསྡད་ཡ་དང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ཆེ་ཡ་དང་ད་ལྟ་ང་ཚོ་བཀའ་མོལ་ཞུ་བསྡད་ཡ་འདི་Hepatitis B སྒང་ལ་ཡ་ཐུག་བསྡད་ཤག་ད་Hepatitis B ལབ་ཡ་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་དཀའ་ངལ་ཆེན་པོ་ཞིག་རེད་ཤག་ད་འདི་དམིགས་བསལ་གྱི་ད་ལྟ་ད་Mongoloid གྱི་རིགས་རྒྱུད་འབྱོར་བ། ང་ཚོ་བོད་ནང་ལོགས་ལ་རེད། ཐའེ་ཝན་ཁུལ་དུ་བ་རེད། སྔོན་མ་རྒྱ་ནག་ནང་ལོགས་ལ་ཤུགས་ཆེན་པོ་ཞུགས་འདུག་བྱས་ཙང་ད་ཤར་ད་ལྟ་ལྷོ་ཤར་གྱི་རྒྱལ་ཁབ་འབྱོར་བ་Southeast Asia འདིའི་ནང་ལོགས་ལ་ཡ་Hepatitis B གི་ནད་གཞི་འདི་ཁོ་དཀའ་ངལ་ཆེན་པོ་ཞེ་པོ་རེད་ཤག་ད་ཡིན་པ་ཡིན་ནའི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་ཡ་ད་འདས་པའི་ལོ་ཁ་ཤས་ཅིག་ནང་ལོགས་ལ་ཡ་Hepatitis B གི་སྔོན་འགོག་གི་ཁབ་འདི་བཟོས་བྱས་ད་ལོ་30ཙམ་ཅིག་འགྲོ་གི་ཡོད་རེད། དེ་ནས་མང་པོ་ཅིག་གིས་དེ་སྔོན་འགོག་གི་ཁབ་ནུས་པ་དེ་ཡག་པོ་ཡོད་པ་སོང་ཙང་ཁོང་ཚོའི་དཀའ་ངལ་དེ་རྩ་མེད་བཏང་ཐུབ་ཡོད་རེད། རྩ་མེད་ལབ་ན་རྦད་རྩ་མེད་མ་ཕྱིན་པ་ཡིན་ན་ག་ལ་གང་འཚམ་ཅིག་ཉུང་རུ་ཕྱིན་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་འདི་དཀའ་ངལ་ཆེན་པོ་ཅིག་ད་དུང་བསྡད་བསྡད་ཤག་Hepatitis B ནད་གཞི་འབྱོར་བ། བྱས་ཙང་འདི་ད་ལྟ་ཁ་སང་ང་ཚོས་ད་ཁོ་བདེ་ལེགས་སྨན་ཁང་དང་བདེ་ལེགས་སྨན་ཁང་གིས་ཁུར་བླངས་བྱས། སློབ་གྲྭ་བྱས་དགོན་སྡེ་ཁག་བྱས་དེ་འདྲའི་ཁ་ཤས་ཅིག་ལ་ཡ་ཞིབ་འཇུག་བྱས་ཡོང་དུས་ཙམ་པ། Hepatitis B གི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་གྲངས་འབོར་ཁོ་རང་འདུག་བལྟས་ཡོང་དུས་10%འདྲ་བོ་ཅིག་སླེབས་ཡོང་གི་འདུག་བྱས་ཙང་དེ་འདྲའི་གི་རྩིས་བརྒྱབ་ཡོང་དུས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་མི་བཙན་བྱོལ་ནང་ལོགས་ལ་མི་ཞེ་པོ་གང་ཡོད་མ་རེད། འབུམ་གཅིག་གྲངས་ཡོད་རེད། དེའི་ནང་ལོགས་ལ་ཕལ་ཆེར་མི་ཁྲི་གཅིག་འདྲ་བོ་ཅིག་སླེབས་ཡོང་ངེས་བཟོ་འདྲ་ཞིག་འདུག་བ། 10%ལབ་དུས། བྱས་ཙང་དེ་འདྲའི་ལབ་དུས་ཙམ་པ་ཁོ་དངོས་གནས་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཤག་ང་ཚོའི་སྤྱི་ཚོགས་ནང་ལ། ལགས་སོ། ད་ལྟ་གསོ་བ་རིག་པའི་ཐོག་ནས་ད་ཅིག་ན་ཚ་འདི་ལ་ཡ་ཅིག་ངོས་འཛིན་འདྲ་ག་འདྲ་རེ་ཅིག་ངོས་འཛིན་གནང་གི། ན་ཚ་འདི་འགྲེལ་བཤད་འདྲ་ག་འདྲ་སྐྱོན་གནང་གི་ཡོད། ད་ལྟ་རྣམ་རྒྱལ་ལགས་འདི་རེད། ང་ཚོ་གི་ད་ལྟ་ཌོག་ཊར་དཀོན་མཆོག་ལགས་ཡིས་གསུངས་པ་ནང་བཞིན་ང་ཚོ་གི་ད་ལྟའི་ཆ་ལ་ར་སྤྱིར་བཏང་བྱས་ན་ར་འདི་ལ་ཐ་སྙད་མང་པོ་ཞིག་ད་བོད་སྡེ་བ་ནས་མཆིན་ནད་ལྡིང་བུ་ལབ་ཡ་དང་ཁ་ཤས་ཀྱིས་མཁྲིས་པ་ལབ་ཡ་དང་མཆིན་པའི་གཉན་ཚད་དང་མང་པོ་ཡོད་རེད། ཡིན་ནའི་ད་ད་ལྟའི་ཆ་ལ་ང་ཚོ་གི་འདི་གི་ནད་གཞི་སྒང་ལ་ཉམས་ཞིབ་འགྲོ་བསྡད་ཡོད་ར། ཉམས་ཞིབ་ཐེངས་གཉིས་ཤིག་བྱས་བསྡད་ཡོད་རེད། འདི་འོ་དུ་ར་ང་ཚོས་ཀྱིས་ད་ད་ལྟ་བར་དུ་ད་ལྟ་ང་ཚོས་ཀྱི་སྡེ་ཚན་ནི་དེ་ལ་མཆིན་ནད་དུག་ཐབས། ད་ཡིན་ནའི་གང་ལྟར་མང་ལྟར་ར་ཐ་སྙད་ལ་རྩོད་མ་བསྡད་ནི་ར་ང་ཚོས་ཀྱི་སྤྱིར་བཏང་གོ་བདེ་བོ་འདྲ་སྡོམ་བརྒྱབ་ན་འདི་ལུགས་ཚང་མ་ནང་ལོགས་ནི་ར་འདི་གི་མཆིན་པ་ནང་ལ་གཉན་ཁ་ཡོང་ཨེ་ཅི། འདི་གི་ག་འདྲས་ཡོང་གི་ཡོད་རེད་ལབ་ན། ང་ཚོས་ཀྱི་ཁ་ཟས་ད་ང་ཚོས་ཀྱི་ཁ་ལག་ཟ་གི་ཡོད་ར། དེ་ཚོ་མ་འཇུ་བ་བྱས་ར། ད་སྐྱུར་མོའི་རིགས་དང་ཞག་རྩི་གི་རིགས་དང་ད་རུས་པ་དང་རྙིང་པ་དེ་འདྲས་ཀྱི་རིགས་མང་པོ་ཟ་དུས་ར། འདི་དང་ཨ་ནི་ཁྲག་སྲིན་ལབ་ར། ང་ཚོ་གི་འབུ་དེ་ལ་ར་Hepatitis B ལབ་དེ། དེ་དང་ཨ་ནི་ང་ཚོ་གི་ལྷན་སྐྱེས་སྲིན་འབུ་ན་ཚ་བཀག་ཡ་གི་ང་ཚོ་གི་ནད་འགོག་གི་ནུས་པ་དེ་ཉམས་བསྡད་དུས་དེ་ཚོ་གཉིས་ལངས་ནས་ན་ཚ་ལངས་ནས་ར། ཨ་ནི་གནས་དེ་མཆིན་པ་བྱས་ར། ཨ་ནི་མཆིན་པ་ནང་ལོགས་ལ་ཨ་ནི་གཉན་ཁ་རྒྱས་རྒྱུ་ཅིག་དང་འོ་འདི་ལུགས་ཚང་མ་ནས་གཅིག་མཚུངས་འདི་འདྲ་འདྲ་བོ་ཞིག་འདུག་ང་ཚོ་གི་དམངས་ནང་ལོགས་ལ་ཅིག་ཡོད་ན་ཚ་འདི་ལ་མིང་གསར་བ་འདྲ་བོ་ཞིག་བཏགས་ནས་ཅིག་ཕྱི་ལུགས་ཁ་ཅིག་འདི་ལ་ར། ང་ཚོ་གི་ད་སྤྱིར་བཏང་ང་ཚོ་གི་མི་མང་གི་དེ་ལ་ཧེ་པི་ཊི་ཊི་ཡོད་འདུག་ལབ་ཀྱི་ད། ད་ཡང་བོད་ལུགས་ནས་བཤད་ན་ཁོང་ཚོ་གི་ང་མཁྲིས་པ་གི་ན་ཚ་ཡོད་ལབ་ཀྱི་ད། ད་ཧ་ད་ད་རེས་མདོར་བསྡུས་ནས་ང་ཚོ་བཤད་ཡས་འདི་ད་ཅིག་འདིའི་སྒང་ལ་སྤྱིར་བཏང་ད་མཁྲིས་པ་ལབ་ན་ཧེ་པི་ཊི་ཊི་གཅིག་པོ་ཏག་ཏག་བསྡད་ཀྱི་ད་ཡོད་མ་རེད། ད་ཡིན་ན་དམངས་ནང་ལ་ཨེ་འདྲ་ཞིག་བསྡད་དུས་ང་ཚོ་གི་བགྲོ་གླེང་བྱས་ཏེ་འདི་ར་ངས་སྡོམ་བརྒྱབ་ན་དེ་འདྲའི་འདྲ་བོ་ཞིག་ད་དེ་ཐོག་ལ་མཆིན་པའི་ན་ཚ་འདི་ཅིག་ག་འདྲ་འདྲ་ཅིག་བྱས་ནས་ཡོང་དགོས། ད་ཁོ་ཡོང་སྟངས་འདྲ་བོ་ཅིག་ཡོད་རེད། རེད། ད་ད་ལྟ་Hepatitis B ནད་གཞི་འབྱོར་བ། ད་དེ་ལ་ཡ་ཁོའི་ན་ཚ་དེ་འགོས་སྟངས་འབྱོར་བ་དེ་གནད་འགག་ཁ་ཤས་ཅིག་རེད་ཤག་སྤྱིར་བཏང་ད་མི་ཕལ་ཆེ་བས་གསན་ཡོད་རེད། གཉན་ནད་རེག་དུག་གི་ནད་གཞི་འབྱོར་བ། འགོས་སྟངས་འགོས་ལུགས་དེ་གཉན་ནད་རེག་དུག་གི་ནད་གཞི་དང་འདྲ་བོ་ཅིག་ཡོད་རེད། གཅིག་དེ་ཁོ་ཕན་ཚུན་ལུས་འབྲེལ་གྱི་ཐོག་ནས་ན་ཚ་དེ་འགོས་ཡོང་གི་འདུག་གཞན་དག་གཅིག་དེ་ཁོ་ཁྲག་དེ་ནས་ཡར་མར་སྤྲད་དུས་ཙམ་པ་སྨན་ཁང་དུ་བ་ལ་ཡང་ཁྲག་བླུགས་པ་བྱས། ཁྲག་དེ་བརྟག་དཔྱད་ཡག་པོ་མ་བྱས་བྱས་ན་ཚ་ཡོད་མཁན་གྱི་ཁྲག་ཅིག་ཁྱེར་བ་ཡིན་ན་དེ་འདྲས་བྱས་འགོས་མ་སྲིད་པ་མ་རེད་ཤག་གཞན་དག་གཅིག་དེ་ཨ་མ་ནས་སྤུ་གུ་སྐྱེས་པའི་སྐབས་སུ་ཡང་ཁོ་ཨ་མ་ལ་ཡ་གལ་སྲིད་Hepatitis B གི་ནད་གཞི་དེ་ཡོད་པ་ཡིན་ན། ཡང་དེའི་གི་ཁོ་སྤུ་གུ་སྐྱེ་བཞིན་པའི་སྐབས་སུ་ཨ་ནི་ཁྲག་རྩ་དེ་འདྲའི་མང་པོ་ཞིག་མར་བརྡོལ། སྤུ་གུ་མིག་དང་སྣ་ཁུག་དང་དེ་འདྲའི་སྤུ་གུ་ཨ་མའི་གི་དེ་ནས་སྐྱེ་ལམ་ནས་མར་ཐོན་ཡོང་དུས་ཙམ་པ་དེ་འདྲའི་ཐོག་ནས་ཡང་སྤུ་གུ་ལ་འགོས་ཡ་གི་ཉེན་ཁ་ཤུགས་ཆེན་པོ་ཞིག་བསྡད་བསྡད་ཀྱི་འདུག་ཨ་ནི་དེ་ནས་ཡང་ཁོ་ད་ལྟ་དེང་སང་གཞོན་སྐྱེས་དེ་འདྲའི་ནང་ལོགས་ལ་ཡང་སྐབས་རེ་སྐབས་རེ་ད་ལྟ་ཁབ་འདྲ་མི་འདྲ་ཉལ་ཐག་དེ་འདྲ་བེད་སྤྱོད་བཏང་ཡ་དེ་འདྲའི་ཡོང་གི་འདུག་དེ་འདྲའི་གི་ཐོག་ནས་ཁབ་ཚོ་དེ་འདྲ་ཡང་མ་བྱུང་བ་ཡིན་ན་འགོས་མ་སྲིད་པ་མ་རེད། ད་ཡིན་པ་ཡིན་ནའི་འདི་ད་གལ་ཆེ་ཤོས་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་Hepatitis B འགོས་དགོས་ཡ་རྒྱུ་མཚན་འབྱོར་བ་འདིའི་ནད་གཞི་འདི་ བྱས་ཙང་འདི་ནད་འབུ་འདི་བྷའི་རས་ཅིག་རེད། སྤྱིར་བཏང་ད་འདི་གཙང་མ་ཞིག་བཟོས་པ་ཡིན་ན། བྱས་ཙང་འདི་ནད་འབུ་འགོས་དགོས་པའི་རྒྱུ་མཚན་གཙོ་བོ་གཅིག་འདི་ཨ་མ་ནས་ཕྲུ་གུ་སྐྱེ་བའི་སྐབས་སུ་རེད་ཤག་ཕ་མ་ནས་ཕྲུ་གུ་ལ། མ་ནས་ཕྲུ་གུ་ལ། བྱིས་པ་ལ་འགོས་སྦྱོར་བ་གལ་ཆེ་ཤོས་དེ་འདི་རེད་ཤག་འདི་སྤྱིར་བཏང་ནས་ད་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚང་མ་ནང་ལོགས་ལ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་ཞིབ་འཇུག་བྱས་བྱས་ཁོ་འགོས་སྟངས་གཙོ་བོ་དེ་ད་ག་རང་ཆགས་བསྡད་ཡོད་རེད། ད་འདི་ནས་འགོས་སྟངས་གཞན་དག་ཅིག་གལ་ཆེན་པོ་ག་རེ་ཆགས་ཀྱི་འདུག་ལབ་དུས། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་སྣང་མེད་ཀྱི་ཐོག་ནས་འགོས་ཡ་སྦྱོར་བ་འདི་ད་ཁོ་རེག་དུག་གི་ནད་གཞི་དང་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད། འདིའི་Hepatitis B་གི་ནད་འབུ་འདི་ཁོ་གཟུགས་པོའི་གི་ཕྱི་ལོགས་ལ་ཡ་མ་ཤི་བའི་ཐོག་ནས་ཁོའི་གི་ནུས་པ་མ་བརླག་པའི་ཐོག་ནས་ཉི་མ་བདུན་བསྡད་ཐུབ་ཀྱི་ཡོད་རེད། བྱས་ཙང་འདིའི་སྐབས་སུ་ཁོ་དཔེ་བཞག་པ་ཡིན་ན་ནང་མི་གཅིག་གི་ནང་ལོགས་ལ་ཡ་དཔེ་བཞག་ན་པཱ་ལགས་སུ་འགྲོ་ཅིག་ལ་Hepatitis B་གི་ནད་གཞི་དེ་ཡོད་པ་ཡིན་ན་པཱ་ལགས་ཀྱིས་ཁོ་ཨ་རག་བཞག་སྲིད་རེད། ག་རེ་ནས་བྱས་སྲིད་རེད། དེའི་རྗེས་ལ་ཡ་ཨ་ཅོ་དེ་འདྲ་བེད་སྤྱོད་བཏང་འདི་འདུག་བཞག་བཞག་དུས་ཙམ་པ་སྤུ་གུ་ཡ་བེད་སྤྱོད་བཏང་མིག་ལྟ་ན་འུ་དོ་ཨ་འདོ་ཨ་ལ་ཡ་དེ་འདྲ་ཏོག་ཙམ་རྨ་དེ་འདྲ་བཟོས་ཡོང་མ་སྲིད་པ་མ་རེད་བ། འདི་འདྲའི་གི་ཐོག་ནས་ཁྲག་དེ་ནས་ཡར་མར་འགོས་བྱས་ཁོ་འགོས་ཡ་དེ་གལ་ཆེ་ཤོས་གཅིག་དེ་རེད་ཤག་དམིགས་བསལ་གཞན་དག་གཅིག་དེ་སློབ་གྲྭ་ཁག་ནང་ལོགས་ལ་ཡ་ད་ལྟ་སྤུ་གུ་ཆུང་ཆུང་ལ་ཡ་རྨ་ཐོན་ཡ་འབེལ་པོ་ཞིག་ཡོད་རེད། དགོན་པ་ཁག་ཐོག་ལ་ཡ་གྲྭ་ཕྲུག་ཆུང་ཆུང་ཚོ་རྨ་དེ་ཚོ་མང་པོ་ཐོན། རྩེད་མོ་ཡང་སེ་ཡང་སེ་དེ་འདྲ་རྩེ་བསྡད་དུས་ཙམ་པ་རྨ་དེ་ཚོ་སྒང་ལ་ཡ་ཆུ་སེར་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་འདྲའི་ཆུ་སེར་ཕར་ཚུར་ཡར་མར་རྩེད་མོ་རྩེ་ལག་པ་འཆང་བྱས་བྱས་ཨ་ནི་ལག་པའི་གི་སིང་དུ་བ་ལ་ཡ་རྨ་ཆུང་ཆུང་དེ་འདྲ་ཡོད་པ་བྱས་མིག་མ་མཐོང་ཡ་དེ་འདྲ་ཡོད་ན་དེ་འདྲའི་གི་ཐོག་ནས་འགོས་ཡ་སྦྱོར་བ་འདི་དེ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་ཞིབ་འཇུག་བྱས་བྱས་འགོས་སྟངས་གལ་ཆེ་ཤོས་གཉིས་དེ་འདི་རེད་ཟེར་བྱས་ལབ་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་Hepatitis B་དེ། ད་Hepatitis B་དེ་ཁོའི་གི་ན་ཚའི་གི་བྱུང་རིམ་འདྲ་བོ་ཅིག་ངས་ཏོག་ཙམ་འགྲེལ་བཤད་རྒྱག་པ་ཡིན་ན། ཁོ་འདི་འདྲ་རེད། སྤུ་གུ་སྐྱེས་པ་དང་གལ་སྲིད་ཨ་མ་ནས་སྤུ་གུ་དེ་ལ་ཡ་སྤུ་གུ་སྐྱེས་དུས་ཙམ་པ་Hepatitis B་ད་འགོས་པ་ཡིན་ན། བྱས་ཙང་ཁོ་ལམ་སང་Hepatitis B་ན་གི་རེད་ན་གི་མ་རེད། ཕལ་ཆེ་བ་ལ་ཡ་དེ་ན་གི་མ་རེད། ལམ་སང་ན་གི་མ་རེད། ཁོ་མི་ཚེ་གང་ཚང་ན་ཚ་དེ་མ་ན་བྱས་བསྡད་མཁན་མང་པོ་ཞིག་ཡོད་རེད། བྱས་ཙང་ངས་ལབ་བསྡད་ཀྱི་ཡོད། ན་ཚ་འདི་གི་ནད་རྟགས་གལ་ཆེ་ཤོས་གཅིག་དེ་ནད་རྟགས་མེད་པ་དེ་རེད་ཤག་ན་ཚ་ཡོད་པ་ཧ་གོ་གི་མ་རེད། སོ་སོས་ཡང་ཧ་གོ་གི་མ་རེད་མང་པོ་ཅིག་ལ། ད་ཁག་གཞན་དག་ཅིག་ལ་ཡང་ན་ཚ་འདི་འགོས་ཡོང་དུས་ཙམ་པ་གཞོན་པའི་སྐབས་སུ་གལ་མ་ཆེ་བ་བྱས་ལོ་40 50་དུ་བ་སླེབས་དུས་ཙམ་པ་ཨ་ནི་ན་ཚ་འདི་ཕོག་མཁན་དེ་འདྲ་ཡོང་གི་འདུག་དམིགས་བསལ་གྱི་ཆུང་ཆུང་སྐབས་སུ་འགོས་མཁན་དེ་འདྲ་ཡིན་པ་ཡིན་ན་ད་ལྟ་liver cirrhosis་ལབ་ཡ་ཅིག་ཡོད་རེད། condition་ཅིག་འདི་ལབ་དུས་ཙམ་པ་ག་རེ་ཟེར་དགོས་རེད། མཆིན་པ་འདི་འདུ་འགྲོ་གི་ཡོད་རེད། ཡང་ད་ལྟ་liver cancer་ལབ་དུས་ཙམ་པ་མཆིན་པ་ལ་ཡ་སྐྲན་སླེབས་ཡོང་གི་ཡོད་རེད་བ། ད་འབུ་སྲིན་གྱི་གཟུགས་པོ་ལ་ཡ་སྐྲན་བཟོ་ཡ་སྦྱོར་བ། འདི་འབུ་སྲིན་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། འདིའི་ནང་ལོགས་ནས་འབུ་སྲིན་གཅིག་དེ་Hepatitis B་གི་འབུ་སྲིན་དེ་རེད། འདིའི་འབུ་སྲིན་དེ་གི་གཟུགས་པོ་ལ་ཡ་སྐྲན་མཆིན་པ་ལ་ཡ་སྐྲན་བཟོ་གི་ཡོད་རེད། བྱས་ཙང་ང་ཚོའི་སྤྱི་ཚོགས་ནང་ལོགས་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་Hepatitis B་ནད་གཞི་འགོས་བྱས་གྲོངས་འགྲོ་ཡ་གི་རྐྱེན་གཙོ་བོ་གཅིག་དེ་མཆིན་པ་ཀེན་སར་རེད། གཞན་དག་གཅིག་དེ་liver cirrhosis་རེད། ཁ་ཤས་ལ་ཡ་གཉིས་ཀ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་གཉིས་ཅིག་གཙོ་བོ་ཆགས་བསྡད་འདུག་གཞན་དག་གཅིག་ངས་ག་རེ་ལབ་འདོད་བྱུང་སོང་ལབ་དུས་ཙམ་པ། གལ་སྲིད་མི་གང་ཟག་ཅིག་ལ་Hepatitis B་གི་ནད་གཞི་དེ་ཡོད་པ་ཡིན་ན། ཁོ་ཁོ་རང་ན་གི་མེད་པ་ཡིན་ན་མི་གཞན་དག་དེ་ལ་ཡ་འགོས་ཡ་གི་ནུས་པ་དེ་ཡོད་རེད་ཡོད་མ་རེད། དེའི་ནུས་པ་དེ་ཏན་ཏན་ཡོད་རེད། ཡང་མི་ཁ་ཤས་ལ་ཡ། ངས་ཁོ་ད་ང་གཉིས་བཟའ་ཚང་བྱས་ཅིག་ལོ་30་བསྡད་ཡིན། ངས་ཀྱི་ང་ལ་Hepatitis B་ཡོད་དེ་གཞན་དག་དེ་ལ་ཡ་ཁྱོན་ནས་འགོས་མ་སོང་། དེ་འདྲ་ག་འདྲས་རེད་ཟེར་ཅིག་དྲི་བ་བཀོད་མཁན་མང་པོ་ཡོང་གི་འདུག་བྱས་ཙང་འདི་ག་རེ་ཤག་ལབ་དུས། ཁོ་གཟུགས་པོའི་ནང་ལོགས་ལ་ཡང་འབུ་སྲིན་མང་ཉུང་གི་ལ་ཡང་མང་པོ་ཞིག་རག་ལས་ཀྱི་ཡོད་རེད། སོ་སོའི་གཟུགས་པོའི་ཁམས་དང་immunity་དེ་འདྲ་ལ་ཡང་མང་པོ་ཞིག་རག་ལས་ཀྱི་ཡོད་རེད། ཡང་འབུ་སྲིན་ནང་ལོགས་ནས་དབྱེ་ན་དེ་འདྲའི་ཁ་ཤས་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་མང་པོ་ཞིག་ལ་ཡང་རག་ལས་ཀྱི་འདུག་བྱས་ཙང་འདིའི་གི་ཐོག་ནས་ད་ཁོ་བརྟག་དཔྱད་ཡང་སེ་ཡང་སེ་བྱས་བྱས་གཞན་དག་ལ་འགོས་ས་རེད་འགོས་ས་མ་རེད་དེ་འདྲས་བྱས་དེ་གལ་ཆེན་པོ་རེད་ཤག་བྱས་ཙང་འདིའི་གི་ཐོག་ནས་མི་གཞན་དག་ལ་ཡང་འགོས་ཡ་གི་ཉེན་ཁ་དེ་ཏན་ཏན་ཡོད་རེད། བྱས་ཙང་སྔོན་འགོག་བྱས་སྔོན་འགོག་བཟོ་བྱས་ལེགས་རེད། དེ་སྤྱིར་བཏང་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་གཞན་དག་གཅིག་དེ་ཁོ་ཛ་དྲག་གི་Hepatitis B་ན་ཡ་སྦྱོར་བ། དཔེ་བཞག་པ་ཡིན་ན་ལོ་20 30་སྐབས་སུ་Hepatitis B་ཐོལ་རྒྱག་ལ་ཡ་འགོས་པ་ཡིན་ན་ཡང་ཁ་ཤས་ཛ་དྲག་གི་ཐོག་ནས་མིག་ཚང་མ་སེར་པོ་ཆགས་ཡ་དང་། གཟུགས་པོ་གྲོད་ཁོག་ཚོ་ཆེན་པོ་ཞིག་ཆགས་བྱས་ཆུ་བསགས་དེ་འདྲ་བྱེད་ཡ་དང་གཟུགས་པོ་གང་ཚང་སེར་པོ་ཆགས་ཡ་དང་། ད་འདི་ཚོ་acute Hepatitis B་ལབ་ཀྱི་རེད་འདི་ལ། ནམ་རྒྱུན་ང་ཚོའི་Hepatitis B་དེ་ལ་ཡ་ཕལ་ཆེ་བ་chronic་ལབ་ཀྱི་རེད། chronic་ལབ་དུས་ད་ཁོ་རྒྱུན་རིང་པོ་ཞིག acute་ལབ་དུས་ད་ཛ་དྲག་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ངས་མཐར་སྡོམ་དེ་འདིའི་སྒང་ལ་ཡ་སྡོམ་བརྒྱབ་དུས་ཙམ་པ་ད་ལྟ་Hepatitis B་དེ་འགོས་དུས་ཙམ་པ་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡ་འགོས་པ་ཡིན་ན། ད་ལྟ་གལ་སྲིད་ད་ངས་གི་ག་འདྲའི་སྤྱོད་ལམ་དང་དེ་འདྲའི་ཐོག་ནས་ག་འདྲ་བྱས་ནས་ང་ལ་ཡ་སྟབས་མ་ལེགས་པ་བྱས་བྱས་Hepatitis B་དེ་འགོས་པ་ཡིན་ན། གལ་སྲིད་ངེད་ཀྱི་ཟླ་བ་6་གི་ནང་ཚུན་ལ་ཡ་ངའི་གཟུགས་པོའི་སྔོན་འགོག་གི་ནུས་པས་འབུ་སྲིན་དེ་སོ་སོའི་ཁྲག་གི་ཕྱི་ལོགས་ནས་མཐར་སྐྲོད་བཏང་ཐུབ་པ་ཡིན་ན་ང་ཐར་བ་རེད། ང་མི་ཚེ་གང་ཚང་Hepatitis B་འགོས་མཁན་ཅིག་ཆགས་ཀྱི་མ་རེད། འཁྱེར་མཁན་ཅིག་ཆགས་ཀྱི་མ་རེད། ད་གལ་སྲིད་ཟླ་བ་6་གི་ནང་ཚུན་ལ་ཡ་གལ་སྲིད་ངའི་ གཟུགས་པོའི་ནང་ལོགས་ལ་ཡ་འབུ་སྲིན་དེ་ངེད་ཀྱི་སྔོན་འགོག་གི་ནུས་པས་ཀྱིས་མར་གཙང་མ་བཟོས་མ་ཐུབ་པ་ཡིན་ན། ཨ་ནི་ཕལ་ཆེར་ང་མི་ཚེ་གང་ཚ་འདི་ན་ཚ་འདི་འཁྱེར་མཁན་ཅིག་ཆགས། འདི་ནས་ཁོ་ན་ཚ་འདི་ཛ་དྲག་གི་ད་རྗེས་མ་ན་བ་དང་མཆིན་པ་ཀེན་སར་ལ་འགྱུར་བ་དང་མཆིན་པ་འདུར་བ་དེ་འདྲའི་ཆགས་མ་ཆགས་དེ། ད་སོ་སོའི་གཟུགས་པོའི་ཁམས་དང་བརྟག་དཔྱད་བྱས་མ་བྱས་དང་སྨན་ད་ཟ་དགོས་ཀྱི་ཡོད་ན་སྨན་ཟ་དང་མ་ཟ་དང་དེ་འདྲའི་མང་པོ་ཞིག་ལ་རག་ལས་ཀྱི་ཡོད་རེད། ད་སྤྱིར་བཏང་མདོར་བསྡུས་འདྲ་བོ་ཅིག་ན་ཚ་ནད་རྟགས་དང་དེ་འདྲའི་འདྲ་བོ་ཅིག་འགོས་སྟངས་དེ་གནད་འགག་ཆེ་ཆེ་དེ་འདྲའི་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་ད་ལྟ་འདི་བར་དེ་ནས་འདི་ཅིག་དྲན་སོང་། གལ་སྲིད་ན་ཚ་འདི་ཅིག་གཅིག་ནས་གཅིག་ལ་འགོས་པ་མ་གཏོགས་ཅིག་ཡང་ཅིག་ཟས་སྤྱོད་བསྟེན་སྟངས་དང་འདི་འདྲའི་ཐོག་ནས་ཅིག་འབྱུང་བའི་ཐོག་ནས་ཚུར་ཡང་གསར་དུ་འབྱུང་བའི་འདི་འདྲའི་གི་ཉེན་ཁ་འདྲ་བོ་ག་འདྲ་ཡོད་ཟེར། ད་ད་ལྟ་ང་ཚོས་ཕྱི་ལུགས་ཀྱི་ཞིབ་འཇུག་བྱས་བཞག་པའི་སྐབས་སུ་སྡོད་སྟངས་དེ་ཧེ་པ་ཊའི་ཊིས་གནད་འགག་མང་པོ་འབྱོར་བ། ཧེ་པ་ཊའི་ཊིས་B དང་C ལབ་ཡ་དེ་ཁོ་ད་འགོས་དགོས་ཀྱི་ཡོད་རེད། ད་གཅིག་ནས་གཅིག་ལ་ཡ། ཧེ་པ་ཊའི་ཊིས་A དང་E དང་D ལབ་ཡ་སོགས་དེ་ཚོ་ད་ཟས་བཅུད་དང་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་ལྟ་ཧེ་པ་ཊའི་ཊིས་B དང་C དེ་གཉིས་ད་ཡང་མིན་ན་ཁྲག་གི་བརྒྱུད་ནས་འགོས་ཀྱི་རེད། ད་གཙོ་བོ་དེ་ད་ཁྲག་ཡང་མར་གཅིག་གཅིག་ལ་ཡ་ཁྲག་འགྲོ་བསྡད་ཡོད་རེད། ད་ཕལ་ཆེར་ན་ལུས་འབྲེལ་དང་དེ་འདྲས་བྱུང་དུས་སྐབས་སུ་ཁྲག་རྩ་དེ་འདྲས་མང་པོ་ཅིག་ཡང་མར་མཉམ་དུ་འདྲེས་བསྡད་དུས་ཁོ་དེ་འདྲས་ཐོག་ནས་འགོས་ཡོང་གི་ཡོད་རེད་བ། ད་གཙོ་བོ་དེ་ཁབ་དེ་འདྲས་བེད་སྤྱོད་བཏང་པ་ཡིན་ནའི་རེད། ཁོ་ཁྲག་གི་བརྒྱུད་ནས་འགོས་བསྡད་ཀྱི་ཡོད་རེད། གཅིག་ནས་གཅིག་ལ་འགོས་དགོས་ཀྱི་རེད། བོད་ལུགས་ཐོག་ནས་ད་འདིའི་ཐོག་ལ་ཡ་ཅིག་གི་འགོས་སྟངས་དང་དེ་ཚོ་ཡང་བྱུང་སྟངས་ན་ཚ་འདི་གི་ཅིག་ཡོང་སྟངས་འདྲ་ཅིག་ཡོད་རེད་བ། དེ་ཚོ་ཐོག་ལ་ཡ་འགྲེལ་བཤད་འདྲ་ག་འདྲ་སྐྱོན་གནང་ན། ང་ཚོ་སྤྱིར་བཏང་ད་ལྟ་འདི་ཡི་ན་ཚ་འདི་ལ་ར་ང་ཚོས་ད་ལྟ་ཕྱི་ལུགས་དང་བོད་ལུགས་ཀྱི་ཐོག་ནས་ར་ནད་རྟགས་དང་འགོས་སྟངས་ཅིག་ཡོད་ར། དེ་ཚོ་འདྲ་མཚུངས་འདྲ་མཚུངས་རེད་ཤག་ད་ལྟ་ཌོག་ཊར་ལགས་གསུངས་པ་ནང་བཞིན་ར། ག་ཅི་ན་ར་ང་ཚོ་གི་ན་ཚ་འདི་གི་ཁྲག་སྲིན་འདི་ག་ནས་ཡོང་གི་ཡོད་ལབ་ན། ཁྲག་དང་ད་ཆུ་སེར་བྱས་ར། ཨ་ནི་རླན་གྱི་རླན་གཤེར་གྱི་རིགས། ད་ཨ་མ་གལ་སྲིད་མཆིན་ཚད་ཀྱི་ད་མཆིན་ནད་དུག་ཐབས་ཀྱི་ན་ཚ་ཅིག་ཡོད་པ་ཡིན་ན་ར། ཨ་ནི་སྤུ་གུ་དེ་ལ་འོ་མ་སྤྲད་ན་ཨེ་འདྲ་འགོས་ཡས་ཀྱི་ཉེན་ཁ་ཡོད་རེད། ཡིན་ནའི་ད་དེ་ཚོ་ལ་ད་ལྟ་སྔོན་འགོག་ཡོད་རེད། ད་ཡང་ད་ལྟ་ཨེམ་ཆི་ལགས་ཀྱིས་ད་གསུངས་ར། ཡང་ང་ཚོ་གི་ར་སྤྱི་ཚོགས་ནང་ལོགས་ལ་ཡང་འདི་གི་འདྲོག་ཞེ་པོ་ཞིག་ཐེབས་ཀྱི་འདུག་ཁ་ཤས་ན་སྔོན་མ་ང་ཚོ་ད་ལྟ་ཅིག་ག་རེ་སྨན་རྩིས་ཁང་ནས་འདི་ལ་ཉམས་ཞིབ་ཐེངས་གཉིས་བྱས་རེད། སྔོན་མ་འཕྲོད་བསྟེན་ལས་ཁུངས་དང་ཨ་ཡང་རིན་པོ་ཆེ་གི་ཁོང་ཚོ་གཉིས་ཀྱི་མཉམ་རུབ་ཀྱིས་ར་ང་ཚོ་གི་ད་ལྟ་ལྷོ་ཕྱོགས་ནང་ལོགས་ལ་འདི་གི་སྐོར་ལ་ར་ཞིབ་བཤེར་ཞིག་གནང་རེད། ཞིབ་བཤེར་གནང་མེད་པ་ཚོ་ལ་སྔོན་འགོག་གི་ཁབ་བརྒྱབ། ཨ་ནི་ཡོད་པ་ཚོ་ལ་བོད་སྨན་གྱི་སྨན་སྦྱིན་བཏང་ནས་དེ་འདྲ་འགྲོ་དུས་ར། གཉིས་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡང་འདི་གི་ར་གོ་བ་ལོག་ཡོད་ཞུ་ཞིག་ཐེབས་ཀྱི་འདུག་ང་སྐབས་དེ་དུས་ར་ད་ང་མི་སྒེར་ལ་ག་རེ་ལས་གཞི་གཉིས་ཐོག་ལ་འགྲོ་དུས་ཙམ་པར་གཅིག་ག་ལ་ད་ང་ཚོ་གི་འགོས་དུས་ཙམ་པ་ལ་ར་ཁྲག་བརྒྱུད་ནས་འགོས་ཀྱི་ཡོད། ད་ཨ་ནི་ཁྱོད་རང་ཚོ་ད་རྨ་ནས་ར་ད་ངའི་ཁྲག་དང་ཆུ་སེར་རླན་གྱི་རིགས་ནས་འགོས་ཀྱི་ཡོད་རེད་ལབ་དུས། ད་དངོས་གནས་ཁོ་རང་ཧེ་པ་ཊའི་ཊིས་B ང་ལ་ཡོད་ན་ར་རྣམ་རྒྱལ་ལགས་ད་ང་རང་གཉིས་ག་ལ་བ་ད་ཁྱིམ་ཚང་གཅིག་ནང་ལ་ཡོད་ན། ཨ་ནི་ངའི་གི་ཟད་འགྲོ་འདི་རྣམ་རྒྱལ་ལགས་ཀྱི་མཆོད་གནས་ཀྱི་འགོས་ཡས་དང་། ཨ་ནི་ཕ་མ་ལས་ནས་ཨོ་ངའི་སྤུ་གུ་འདི་ར་ཨ་ནི་ཧེ་པ་ཊའི་ཊིས་B གི་ནད་པ་ཅིག་གི་སྤུ་གུ་ཅིག་གི་མཉམ་དུ་ལ་ཨ་ནི་ཉལ་ཁྲི་ནང་བསྙལ་འོ་འདུག་ང་སློབ་གྲྭ་བརྗེ་པོ་རྒྱག་རྒྱུ་འདི་འདྲས་དང་ར། ཡང་སློབ་གྲྭ་རྦད་དེ་ཁོ་ར་བརྗེ་པོ་རྒྱག་རྒྱུ་དང་། ཨ་ནི་གྲྭ་ཚང་ནང་ལ་ཡིན་ན་ར་ཨ་ནི་རུམ་མེ་ཊི་ཡིན་ན་སྐད་ཆ་བཤད་ནས་འགོས་ཀྱི་ཡོད་པས་སོ། ཁ་ཤས་ན་ང་ཚོ་གི་འཕྲོད་བསྟེན་གྱི་གོ་རྟོགས་འདི་ཅིག་ཆུང་ཆུང་ཞིག་ལབ་དུས་ར་འདི་ལ་འདྲོག་ཆེན་པོ་ཞིག་བཏང་ནས་ར། ཡང་གཅིག་བྱེད་དུས་ད་འགོས་ཡས་འདི་ཚོ་འགོས་སྟངས་འདི་ཚོ་ཤེས་དགོས་ར། ཤེས་པ་ནང་བཞིན་ད་ལྟའི་གི་ན་ཚ་འདི་ལ་ར་ངེད་ཀྱིས་ག་རེ་བསྔགས་བརྗོད་ཞུ་ཡོད་ལབ་ན། ཕྱི་ལུགས་ནས་སྔོན་འགོག་གི་ཁབ་ཡག་པོ་ཞུ་ཞིག་ད། ད་སྔོན་འགོག་གི་ཁབ་འདི་བརྒྱབ་ན་95%འགོས་ཀྱི་ཡོད་མ་རེད་ལབ་དུས། ཁྱོད་རང་ལ་ར་ན་ཚ་འདི་མེད་ན་ཁབ་བརྒྱབ་པ་ཙམ་གྱིས་ར་ཁྱོད་རང་ལ་འདི་ནི་ད་མ་འགོས་ཡས་ཀྱི་ཉེན་ཁ་དེ་ཞུ་ཉུང་དུ་ཉུང་དུ་འགྲོ་ར། རྨ་ཡོད་ནའི་ར་ཁྱོད་རང་ལ་རྨ་ཡོད་ན་ང་ལ་རྨ་ཡོད་ན་ངའི་གི་ཁྲག་དང་ཆུ་སེར་དེ་ཁྱོད་རང་གི་རྨ་གི་ཁྲག་རྩ་ནང་ལ་འགྲོ་ན་གཞི་ནས་འགོས་ཀྱི་ཡོད་རེད་མེད་བཞིན། ཡང་ཅིག་ནད་འབུ་དེ་ཕྱི་ལོགས་བསྡད་ན་ར་ནི་ཁ་ལག་ཟ་བ་དང་སྐད་ཆ་བཤད་པ་དང་དེ་འདྲས་ནི་འགོས་ཀྱི་མི་འདུག་ཁ་ཤས་ན་འདི་གི་འདྲོག་མང་པོ་ཐེབས་དུས་མ་ནི་མ་བརྡབ་གསིག་ཞེ་པོ་ཞིག་ཐེབས་ཤག་འོ་དེ་དུས་སྐབས་དེ་དུས་ཙམ་པ་ལ་ཁོང་ཚོ་སེ་ར་དང་ཁོང་ཚོ་བརྡབ་གསིག་མང་པོ་ཐེབས་དུས་ར་ང་ལ་ད་འདི་ག་རེ་སེ་ར་ལ་ཁོང་ཚོ་སེ་ར་འདི་ལྷོ་སྤྱི་གཉིས་ཆ་མཉམ་དུ་འཛོམས་ནས་ཁོང་ཚོ་གྲྭ་པ་400ཙམ་ཞིག་འདུག་པས། འཛོམས་དེ་ལ་ཁོང་ཚོ་མཁན་རིན་པོ་ཆེ་གིས་ཕེབས་བྱས་ནས་འདི་འདྲའི་སྒང་ལ་འདི་འདྲའི་གི་གཏམ་བཤད་བྱེད་རོགས་བྱེད་ཟེར། ད་སྐབས་དེ་དུས་ད་ང་ཚོ་ད་ང་རང་གི་ལས་ཀ་བྱེད་ཚར་ཟེར་འདྲ་བོ་ད་འདི་འདྲའི་གི་བཤད་ཀྱི་ཅིག་ག་ར་སྤོབས་པ་ད་མེད་ནས་ང་རང་ལ་ཚོར་བ་རྣོ་པོ་ཞེ་པོ་བྱུང་སོང་། ཁོང་ཚོ་སྤྱི་ཚོགས་ནང་ལོགས་ལ་ར་འདི་གི་འདི་འདྲས་མ་རེད། ད་ང་ཚོ་འཕྲོད་བསྟེན་གྱི་ལས་ཀ་བྱེད་མཁན་དེ་འདི་འདྲས་གོ་སླ་པོ་ད་མ་རེད། ནས་འདི་དེ་མ་བཤད་ན་འགྲིག་མི་འདུག་ཟེར། རྗེས་ནས་ཁོང་ཚོ་གིས་ང་ཚོ་ན་ཚ་ཊི་བི་དང་ད་ལྟ་HIV དང་འདི་ཚོ་ལ་གི་ར་འདི་འདྲས་ཀྱི་གོ་རྟོགས་དགོས་འདུག་ཟེར། ཨེམ་ཆི་ལགས་ང་ཚོ་འདི་ཚོ་གི་ར་ང་ཚོ་སྤྱི་ཚོགས་ཀྱི་གོ་བ་ལོག་རྒྱུ་དེ་མང་པོ་ཞིག་སངས་ཟིན། ཨ་ནི་འདི་གི་ར་ན་ཚ་གི་ཐ་སྙད་ཁོ་ར་འཁྲུག་ནས་སླེབས་ཀྱི་འདུག་བ། སླེབས་དུས་ཙམ་པ་ལ་ཁ་ཤས་ནས་ཨེམ་ཆི་ལགས་ནི་ང་ལ་འདི་ག་རེ་ཨེ་ཌི་སི་ནད་པ་ཡོད་ལབ། ཨ་ནི་ག་འདྲས་བརྟག་དཔྱད་བྱས་པས་ག་པར་བྱས་པས་ལབ་དུས་ར་ཡིན་རྒྱུ་ཧེ་པ་ཊའི་ཊིས་B རེད་ད་ར། འོ་ཞིག་ན་ཚ་ཁོ་ར་ར་རྦད་གོ་བ་ལོག་ནི་ར། ད་ཧ་ད་འཕྲོད་བསྟེན་གྱི་ང་ཚོ་འཕྲོད་བསྟེན་ནང་ལོགས་ཡིན་ན་ར་ད་ཕྱིས་སུ་ར་འཕྲོད་བསྟེན་ བཀའ་བློན་ར་ཕྱི་ལུགས་ཀྱི་ཨེམ་ཆི་རེད། ཨ་ནི་ད་ལྟ་ངེད་ཀྱི་ར་ང་རང་ནམ་རྒྱུན་ར་ངེད་ཀྱི་འདི་ང་ཚོ་སྨན་རྩིས་ཁང་འདི་སྒང་ལ་ཉམས་ཞིབ་འགྲོ་བསྡད་ཡོད་རེད། ལས་གཞི་དེ་ག་རེ་འབྲེལ་མཐུད་པ་ངའི་སྒང་ལ་ཡོད་དེ། ངས་ཕྱི་ལུགས་དང་བོད་ལུགས་གཉིས་ཆ་ནང་ནས་འདི་རྒྱུན་རིང་པོ་ནས་ར་ངེད་ཀྱི་ང་རང་དེ་ལ་དོ་སྣང་འདྲ་བོ་བྱས་ཏེ། ད་ལྟ་འཕྲོད་བསྟེན་གྱི་ཅིག་ཁ་ས་འཕྲོད་བསྟེན་ཉིན་མོ་ལ་ར་ཁོང་ཚོས་ཀྱི་དེ་འདྲས་འདི་སྒང་ལ་ཁྱབ་བསྒྲགས་བཏང་ཡས་དེ་འདྲས་རེད་དོ། ཨ་ནི་ང་ཚོས་ཀྱི་ར་བོད་ཀྱི་བང་ཆེན་ནང་ལོགས་ལ་ར་དེ་ཚོ་གོས་སྟངས་དང་དེ་ཚོ་ད་ད་རེས་གལ་སྲིད་གསལ་པོ་མ་བྱུང་ན་ར་བོད་ཀྱི་བང་ཆེན་ནང་ལོགས་ང་ཚོས་ཀྱི་དེ་ཚོ་གི་ར་རྒྱུ་རྐྱེན་དབྱེ་བ་ག་རེ་བཅོས་ཐབས་ག་རེ་འདུག་ར་དེ་ཚོ་ཕྱི་ལུགས་དང་ངེད་ཀྱི་ཟུང་འབྲེལ་འདྲ་བོ་བྱས་ནས་སྤྱི་ཚོགས་ཀྱི་དགོས་མཁོ་ལ་ལྟ་ནས་ར་གསལ་གསལ་ཐིང་ཐིང་དེ་འདྲའི་འདྲ་བོ་ཞིག་བཀྲམ་ཡོད་ར། ཨ་ནི་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་བོད་མིའི་རང་དབང་ནང་ལོགས་ལ་བོད་ཡིག་ཐོག་ནས་བཏོན་གནང་དང་ང་ཚོ་དྲ་རྒྱ་ནང་ལ་འདུག་ཨ་ནི་ད་ལྟ་འཕྲོད་བསྟེན་གྱི་ལས་གཞི་མང་པོ་དང་དེ་ཚོ་ར་སྔོན་མ་ནི་ང་ཟབ་སྦྱོང་དེ་འདྲའི་འགྲོ་དུས་ཀྱི་ར་འཕྲོད་བསྟེན་གྱི་འགན་འཁྱེར་ནི་ར་བདེ་ལེགས་སྨན་ཁང་དང་ང་ཚོ་ལ་ལས་ཀ་བསྐུལ་ན་འགྲིག་འདུག་དངོས་གནས་ཁོ་རང་ང་ཚོའི་གི་ལས་ཀ་བྱེད་ནི་ར་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཞིག་དགོས་འདུག་ཟེར། གང་ཅི་སྨན་བཅོས་ཀྱི་ར་ཕྱི་ལུགས་ཀྱི་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་མདོག་ཁ་རེད། སྨན་བཅོས་བྱེད་མ་རན་ངེས་ནི་ཕྱི་ལུགས་ཀྱི་སྨན་འདི་ར་བཏང་ཡས་ཀྱི་ཙམ་ཅིག་ཡོད་ར། ཅིག་དངུལ་ཡོད་བསམ་ནས་བཏང་ཡས་དང་ནི་ཕྱི་ལུགས་ཀྱི་ང་ཚོ་ར་ང་ཚོའི་གི་ཅིག་ཁ་ལ་འཕྲོད་བསྟེན་གྱི་འདི་གི་སྟངས་འཛིན་འདྲ་བོ་བྱེད་ནི་ར་ང་ཚོ་སྤྱི་ཚོགས་ནང་དེ་འདྲའི་ཞིབ་བཤེར་ཞིག་འགྲོ་གི་ན་འདི་རྒྱབ་ལྗོངས་ག་རེ་འདུག་དང་པོ་མི་མང་ལ་གོ་རྟོགས་མ་སྤྲད་ན་གོ་བ་ལོག་པ་ཞེ་པོ་ཞིག་སླེབས་ད། ད་འདི་རེད་དུས་ར་ཁྱོད་རང་ལ་ད་འབུ་བརྟག་དཔྱད་བྱེད་ལབ་དུས་འབུ་མང་པོ་ཞེ་པོ་ཞིག་འདུག་ལབ་དུས་སྨན་ཟ་འོ་རེད། ཁ་ཤས་ན་འདི་གི་ར་སྔོན་མ་མི་སྒེར་ལ་བྱེད་དུས་ཙམ་པ་ལ། ན་ཚ་གི་ར་འདི་ནང་ལ་ཕྱི་ལུགས་ཀྱི་སྨན་བཏང་མ་རན་ངེས་ནི་ར་བཏང་ནི་དཀའ་ངལ་འཕྲད་རྒྱུ་མང་པོ་དཔེ་འདུག་ངས་སྔོན་མ་ཕྱི་ལུགས་ཨེམ་ཆི་གཅིག་ལ་ར་ངས་ག་རེ་ཞལ་པར་ཐོག་ནས་ངས་འབྲེལ་བ་ཞུ་མྱོང་ཡོད། ཁ་ཅིག་ན་ནད་པ་འདི་འདྲའི་ཁ་ཤས་ཤིག་སླེབས་ཟེར་ར་དེ་རྗེས་ཅན་ད་ངས་ང་ཚོའི་སྤྱི་ཚོགས་ནང་དངོས་གནས་ཁོ་རང་མཐོང་ཆུང་འདྲ་བོ་ཞིག་ཚོར་སོང་། ངས་ཀྱི་ཨེམ་ཆི་དེ་ལ་ཕོན་བཏང་ཡིན་ར། ང་ཚོ་ཡི་ནད་པ་འདི་འདྲས་ཤིག་འདུག་ཨ་ནི་ཁྱོད་རང་གི་སྨན་བཏང་རན་མི་འདུག་ཟེར་ར། ཕྱི་ལུགས་ཀྱི་སྨན་ང་བོད་སྨན་ཨེམ་ཆི་ཡིན་ལབ་མེད། ངས་ཁོ་རང་གི་ནད་འབུ་དང་དེ་གི་ཆ་རྐྱེན་དེ་ཚོ་ལྟ་ན་བཏང་རན་མི་འདུག་ཟེར་ར། ཡིན་ནའི་ཁྱོད་རང་གི་སྨན་བཏང་དོ་ག་ཅིན་བཏང་གི་ཡོད་ལབ་ནས་སྐད་ཆ་དྲིས་ཡིན་ངེད་ཀྱིས། ཁོ་ག་ཡ་ཀུ་ཞིག་ལབ་ཡ་མི་འདུག་འོ་ཅི་འདི་ར་ད་ལྟ་ང་ཚོ་གི་ར་ངེད་ཀྱི་ལས་གཞི་འདིའི་སྔོན་ནས་ངས་ག་རེ་ཞུ་གི་ཡོད་ལབ་ན། གལ་སྲིད་རྡ་རམ་ས་ལ་འདྲ་བོ་ཡིན་ན་ར་དེའི་གི་ན་ཚ་ད་ཧ་ད་ཞིབ་བཤེར་བྱེད་དུས་ན་ཚ་མང་པོ་ཐོན་ཡོད་རེད། ཐོན་ཡིན་ན་ར་དང་པོ་བདེ་ལེགས་སྨན་ཁང་ལ་ར་ཨེམ་ཆི་སྟོན་ན་ཡག་པོ་རེད། ག་ཅི་ལབ་ན་བདེ་ལེགས་སྨན་ཁང་འདྲ་བོ་ཡིན་ན་ར་ང་ཚོ་ར་སོ་སོ་ཀལ་ཅར་ཡོད་རེད། བཟང་སྤྱོད་ཡོད་ར། ང་ཚོ་གི་ཨེ་ཐིག་སི་ཡོད་ར། བྱས་ཙང་ཁོང་ཚོ་གི་ར་ངས་ཨེ་འདྲ་དོ་སྣང་བྱེད་དུས་ཁོང་ཚོ་གི་ད་བཏང་དུས་ཙམ་པ་ལ་ར་དེ་ནི་སྨན་འགོ་མ་བཙུགས་ནས་གི་དངོས་གནས་མཆིན་པའི་གི་ཨེམ་ཆི་ཅིག་མཁས་པ་གི་ཚད་ལྡན་དེ་འདྲ་ལ་བཏང་ར། ཨ་ནི་ཁོང་ཚོ་གི་ཁྱོད་ར་ནད་པ་ཁོ་རང་ལ་མགོ་ཐོག་གཡོག་དགོས་བསམ་ནས་ར་ཨེམ་ཆི་ལགས་ཁོང་ཚོ་གི་ཞལ་ལ་གཟིགས་ནས་དངོས་གནས་ཁོ་ར་བཏང་མ་རེད། ངས་ནི་ཅེས་བཏང་མ་རེད། ཨ་ནི་ས་ཆ་གཞན་པ་ལ་ཡིན་ནའི་ར་འཕྲོད་བསྟེན་ལས་ཁུངས་ཡོད་ར། ང་ཚོ་གི་འཕྲོད་བསྟེན་གྱི་སྨན་ཁང་ཡོད་ན་འཕྲོད་བསྟེན་སྨན་ཁང་ལ་ར་ང་ལ་དེ་འདྲས་ཤིག་འདུག་དེ་འདྲས་རེད་ཤག་ག་འདྲས་རེད་ལབ་ནས་དེ་ཚོ་གནས་ལུགས་དེ་ཚོ་བཏང་ན་མི་ཤེས། ཡང་གཞན་པ་གི་ཚོང་གི་ལྟ་བ་གི་ང་ཚོ་གི་དེ་ལ་ར་ཏིས་ཅིག་ག་རེ་བེད་སྤྱོད་ལོག་པ་བཏང་ཡ་གི་ཉེན་ཁ་ཚ་པོ་འདྲ་ཞིག་འདུག་ལབ་ནས་འོན་ཏེ་ཞུ་ཡ་ཡིན་ར། ཁ་དེང་གི་གཅིག་གོས་ཐང་གཅིག་ར་ཨེམ་ཆི་ལགས་ཀྱིས་དེང་གི་ཚང་མ་གསུངས་ཚར་ས། གཅིག་ང་ཚོ་ཁབ་གཙག་དེང་སང་ཡང་ཊེ་ཊུ་རྒྱག་མཁན་དེ་མང་པོ་དང་། དེ་གི་དུག་སེལ་མ་བྱས་ནས་གཙང་མ་མ་བྱས་ན་ར་ཡང་དེའི་བརྒྱུད་ནས་གི་གཅིག་གོས་དང་གཞན་པ་ཡང་ད་ཨེམ་ཆི་ལགས་གསུང་རྒྱུ་དེ་ང་ཚོ་གི་གསོ་བ་རིག་པའི་དེའི་ནང་ལོགས་ལ་གི་གཅིག་མཚུངས་རེད། འགྲོ་སྟངས་ཅིག་ཡོད་ར། ལགས་སོ། ལགས་སོ། ད་ལྟ་འཕྲིན་ལས་པད་མ་ལགས་ད་ལྟ་ཅིག་ན་ཚ་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཉེན་ཁ་ཆེན་པོ་ཡོད་པའི་གི་ད་ལྟ་གནས་ཚུལ་གོང་ལ་ཡ་ད་ལྟ་ངོ་སྤྲོད་གནང་གི་འདུག་བྱས་ཙང་སྤྱིར་བཏང་དེ་ག་འདྲ་འདྲ་ཅིག་ད་གནས་སྟངས་འདྲ་ག་འདྲ་འདྲ་ཆགས་བསྡད་ཡོད་རེད་ལགས། བོད་པའི་སྤྱི་ཚོགས་ནང་ལོགས་ལ་ན་ཚ་འདི་བེའུ་རེད་ཤག་ཨ་ནི་སྔོན་མ་དེ་འདྲས་ཉམས་ཞིབ་དེ་འདྲས་བྱུང་ཤག་བདེ་ལེགས་སྨན་ཁང་དང་དེ་འདྲའི་ཐོག་ནས། ཨ་ནི་ཅིག་ད་རོབ་ཚོད་ཅིག་ལབ་ན་ཅིག་བརྒྱ་ཆ་10་ཙམ་ཅིག་ཡོད་ས་རེད་བོད་པའི་སྤྱི་ཚོགས་ནང་ལ། ད་ན་ཚ་དེ་བེའུ་རེད་ཤག་རེད་ད་རེད་འདུག་སྟེ། ཡིན་ན་ཡང་ན་ཚ་དེ་གི་ཅིག་དང་པོ་དེ་ན་ཚ་དེ་གི་སྨན་བཅོས་དེ་གོང་ཆེན་པོ་བྱས། གཉིས་པ་ནི་ནད་རྟགས་དེ་ངོ་རྟགས་བྱུང་ཡས་དེ་ནད་རྟགས་དེ་དམིགས་བསལ་ངོ་རྟགས་མི་འདུག་ཨ། ན་ཚ་དེ་ལ་ལོ་མང་པོ་ཅིག་ཐང་པོ་བྱས་མི་དེ་གང་ཟག་དེ། བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ཐང་པོ་ཡིན། ང་སྨན་ག་ཅིག་ཟ་དགོས་རེད། དེ་འདྲའི་གནས་སྟངས་ཅིག་ཡོད་རེད་བ། དེ་ཡིན་ཙང་གང་ཅིའི་ཐོག་ནས་ཅིག་བེའུ་ཡིན་ན་ཡང་ན་ཚ་དེ་གོ་སྟངས་འདི་ཅིག་གོ་སྟངས་ཀྱི་གོ་བ་དེ་ཏག་ཏག་ཅིག་སླེབས་མ་ཐུབ། གཉིས་པ་ནི་རྒྱུན་རིང་པོ་ཅིག་ནད་རྟགས་མེད་པ་བྱས། གསུམ་པ་ནི་སྨན་བཅོས་དེ་གོང་ཆེན་པོ་བྱས། སྨན་བཅོས་དེ་ག་འདྲས་བཏང་དགོས་ཡས་དེ་གསལ་པོ་མེད། དེ་འདྲའི་གི་ཐོག་ནས་ནི་ཅིག་ན་ཚ་དེ་བེའུ་ཡིན་པ་གང་ཞིག་ལ་ཡང་དཀའ་ངལ་དེ་ཅིག་ཆེན་པོ་ཅིག་རེད་ཤག་ལགས་སོ། ད་ལྟ་གྲོགས་པོ་ཚོ་ལ་ད་ལྟ་དེ་ན་ཚ་འདི་ཡི་ཅིག་ད་ཡོད་མེད་དེ་ག་འདྲས་རེད་བྱས་ནས་བརྟག་དཔྱད་བྱེད་དགོས་རེད། ད་ད་ལྟ་ཧེ་པ་ཊའི་ཊིས་བི་གི་ནད་གཞི་ཡོད་མེད་བརྟག་དཔྱད་བྱེད་ཡ་དེ་ཁོ་ཁྲག་གི་བརྟག་དཔྱད་རང་རེད། དེ་མ་གཏོགས་གཞན་དག་བརྟག་དཔྱད་བྱེད་ཡ་གི་ཐབས་ཤེས་གང་ཡང་ཡོད་མ་རེད། དེ་ཧེ་པ་ཊའི་ཊིས་བི་གལ་སྲིད་ད་ཁོ་སྤྱི་ཚོགས་ནང་ལོགས་ལ་ཡ་ཁོ་ཡང་སེ་ཡང་སེ་ཅིག་མི་མང་པོ་ཅིག་ལ་ཡ་ཡོད་བསྡད་དུས་ཙམ་པ་ཁོ་ཁྲག་བརྟག་དཔྱད་བྱེད་ཡ་ད་ལྟ་སི་པོཊ་ཊེ་སི་ཊི་རང་རེད། ཁོ་འདི་འདི་ཁོ་མི་ཁ་ཤས་ཅིག་ལ་ཡ་ཐོན་སྲིད་ཀྱི་རེད། མང་པོ་ཅིག་ལ་ཡ་ནད་རྟགས་ཐོན་གྱི་མ་རེད། བྱས་ཙང་ཁོ་ཁྲག་བརྟག་དཔྱད་བྱས་བྱས་ཁོ་ན་ཚ་དེ་འདུག་མི་འདུག་དེའི་ནང་བརྟག་དཔྱད་བྱེད་ཡ་རེད་མ་གཏོགས་གཞན་དག་གས་མི་ཁ་ཤས་ཁ་ཤས་ལ་ཡ་ཡང་མཆིན་པའི་གི་ད་འདིའི་མཉམ་དུ་འབྲེལ་བྱས་ཧེ་པ་ཊའི་ཊིས་བི་གི་ནད་རྟགས་ག་རེ་ཡོད་རེད་ཟེར་བྱས་དེའི་སྒང་ལ་ཡ་མདོར་བསྡུས་འདྲ་བོ་ཅིག་ལབ་པ་ཡིན་ན། སྤྱིར་བཏང་ནས་མཆིན་པ་ན་ཚ་ཕལ་ཆེ་བའི་གི་འགྲོ་སྟངས་འདྲ་བོ་ཅིག་རེད། ཁོ་ཐང་ཆད་འབྱོར་བ། ཐང་ཆད་དེ་ཁོ་རྟགས་མཚན་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ཧེ་པ་ཊའི་ཊིས་བི་ཡོད་པ་ཧ་གོ་གི་ཡོད་ན། འདིའི་སྒང་ལ་ཡ་ཐང་ཆད་པ་ཡིན་ན་ཡང་སྨན་ཁང་ལ་སྟོན་དགོས་ཡ་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། ཡང་མང་པོ་ཅིག་སྤྱིར་བཏང་ནས་ཐང་ཡང་སེ་ཡང་སེ་ཆད་བསྡད་ན་དེ་ཡང་ཁོ་ནད་རྟགས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་མ་ཡིན་པ་ཡང་ཁོ་མིག་སེར་པོ་ཆགས་ཡ་བཟོ་འདྲ་དེ་འདྲ་དང་། ཡང་ཚ་བ་ཤུགས་ཆེན་པོ་འབར་དེ། མི་ལ་ཡ་མཆིན་པ་གཅིག་མ་གཏོགས་ཡོད་མ་རེད། གཡས་ཕྱོགས་དེ་ཡོད་རེད། དེ་ལ་ཡ་ཟུག་དེ་འདྲ་རྒྱབ་ཡ་དང་དེ་འདྲ་ཡང་སེ་བྱུང་བ་ཡིན་ན་ཡང་རྐྱེན་མང་པོ་ཡོད་རེད་ད། ད་བྱས་ཙང་དེ་ཁོ་ཚང་མ་ཁོ་ཧེ་པ་ཊའི་ཊིས་བི་གི་རྟགས་མཚན་ཅིག་རེད་དེ། ཡང་ན་ཚ་གཞན་དག་དེ་འདྲའི་གི་རྟགས་མཚན་ཡོང་མ་སྲིད་པ་མ་རེད། བྱས་ཙང་དེ་ཡིན་གཅིག་མིན་གཅིག་མཉམ་དུ་ཡག་པོ་བྱས་བྱས་ལྟ་དགོས་ཀྱི་ཡོད་རེད། ད་དེ་ཁོ་བརྟག་དཔྱད་ཁོ་ཕལ་ཆེ་བ་ད་འགོས་སྟངས་འགོས་ལུགས་དང་ཨ་ནི་ཁོ་ནད་རྟགས་འགྲོ་བཅུག་ར། ད་གཙོ་བོ་དེ་དེ་འདྲའི་ཆགས་བསྡད་ཡོད་རེད། ད་དེ་ནས་མཆིན་པ་ད་འདུར་བ་དང་ད་མཆིན་པ་ཁོ་རྐྱེན་སྐྲན་བྱུང་བ་དང་དེ་འདྲའི་བྱུང་བ་ཡིན་ན་ད་ནད་རྟགས་ད་ལུང་པ་གང་ཡོད་རེད་ད། སྤྱིར་བཏང་ད་ལྟ་རིམ་པ་གཉིས་པ་དེ་ད་ལྟ་དེ་གི་ཅིག་ན་ཚ་དེའི་གི་སྨན་བཅོས་ཐོག་ལ་ཡིན། ད་ཅིག་སྨན་བཅོས་དུ་ཅིག་ག་འདྲ་རེ་ཅིག་ད་ཡོད་རེད། དང་པོ་དེ་ད་ཕྱི་ལུགས་སྨན་པའི་ཐོག་ནས་ཅིག་གསུངས་ན། ད་དེའི་སྒང་ལ་ཡ་དེ་གནད་འགག་ཆེན་པོ་རེད་ཤག་ད་ལྟ་ཨེམ་ཆི་ལགས་ཀྱིས་ག་ལ་གང་འཚམ་ཅིག་ད་ལྟ་སྨན་བཅོས་སྐོར་དེ་གསུངས་སོང་། སྤྱིར་བཏང་ནས་ད་ལྟ་ཕྱི་ལུགས་ཀྱི་ཐོག་ནས་ཧེ་པ་ཊའི་ཊིས་བི་ལ་ཡ་སྨན་བཅོས་ཡོད་རེད་པས་ལབ་དུས་སྨན་བཅོས་ཏན་ཏན་ཡོད་རེད། ཚན་རིག་པས་ཞིབ་འཇུག་བྱས་བྱས་སྨན་བཅོས་སྨན་མང་པོ་ཅིག་བཟོས་ཡོད་རེད། ད་ལྟ་HIV་AIDS ལ་ཡང་སྨན་བཟོས་འདུག་བ། དེའི་ནང་བཞིན་ཁོ་ཨེན་ཊི་བྷའི་རལ་སྨན་དེ་འདྲ་མང་པོ་བཟོས་ཡོད་རེད། ཁ་ཤས་ཅིག་ད་ལྟ་བཟོ་བཞིན་པ་དེ་འདྲ་རེད་ཤག་བྱས་ཙང་སྨན་ཏན་ཏན་ཡོད་རེད་དེ། ད་ལྟ་བར་དུ་སིང་དྲག་བཏང་ཡག་གི་སྨན་བཅོས་སྨན་ཡོད་རེད་པས་ལབ་དུས། འདི་སྨན་ད་ལྟ་བར་དུ་ཞིབ་འཇུག་བྱས་བྱས་ཡོད་མ་རེད། ཕྱི་ལུགས་ཀྱི་ཐོག་ནས། ད་ལྟ་གོང་དུ་འདི་གསུངས་སོང་། ད་ལྟ་སྨན་འདི་ག་འདྲས་བཏང་དགོས་ཡོད་མེད་འབྱོར་བ་འདི་གནད་འགག་ཅིག་རེད་ཤག་མང་པོ་ཅིག་གིས་ད་ཚོང་དང་དེ་འདྲས་ཡང་མ་བྱས་བྱས་དེང་སང་ཡང་ཁོ་ཚོང་ཟེར་བ་རེད། ཡང་ཕལ་ཆེ་བ་མང་པོ་ཅིག་གིས་ཡང་ཧ་མ་གོ་བྱས་མེད་འགྲོ་བསམ་གྱི་འདུག་ངས། ཁོ་ཧ་ཁོ་རང་མ་གོ་བྱས་ཨེམ་ཆི་ཅིག་གིས་ཁོ་དེ་འདྲ་ཁྲག་ནང་ལོགས་ལ་ཡང་འབུ་སྲིན་གྱི་གྲངས་ཀ་དེ་མང་པོ་ཞིག་མཐོ་བོ་ཞིག་ཡོད་པ་ཡིན་ན། ཡང་ལམ་སང་ཁོ་ཕྱི་ལུགས་ཀྱི་སྨན་སྦྱོར་བ་ཨེན་ཊི་བྷའི་རལ་མེ་ཌི་སིན་དེ། འདི་སྨན་དེ་འགོ་བཙུགས་ཡོང་མཁན་དེ་འདྲའི་མང་པོ་འདུག་བྱས་ཙང་འདི་ནོར་ཡོད་རེད་ད། བྱས་ཙང་འདི་ནོར་ཡོད་རེད། ཁོ་སྨན་འགོ་བཙུགས་སྟངས་བཙུགས་ལུགས་སྦྱོར་བ་འདི་ཡིན་གཅིག་མིན་གཅིག་ཁོ་གནས་སྟངས་ཁ་ཤས་ཅིག་ལ་ཡ་ལྟ་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ལོ་གཞོན་པ་དེ་འདྲ་ཡིན་པ་ཡིན་ན་ཁོའི་གི་མཆིན་པའི་གི་ལས་ཀ་བྱེད་ཕྱོགས་སྦྱོར་བ། Liver Function Test ལབ་རེད། མཆིན་པའི་ལས་ཀ་བྱེད་ཕྱོགས་སྦྱོར་བ། འདིའི་ལས་ཀ་བྱེད་ཕྱོགས་ལ་གཞིགས་པའི་སྨན་གཅིག་བཏང་དགོས་ཀྱི་ཡོད་རེད། གཞན་དག་གཅིག་འདི་ལོ་ཆེ་ཆུང་རེད་ཤག་འདི་ལ་ཡང་གཅིག་ལྟ་དགོས་ཀྱི་འདུག་ལོ་ག་ཚོད་ཆེ་ཡ་ཡོད་ན་འདི་གམ་གྱི་ཉེན་ཁ་ཚ་ཡོང་གི་འདུག་གཞན་དག་གཅིག་འདི་གཟུགས་པོའི་ནང་ལོགས་ལ་ཡ་ཁྲག་གི་ནང་ལོགས་ལ་ཡ་འབུ་སྲིན་གྱི་གྲངས་ཉུང་གྲངས་ཀ་འདི་མང་ལོས་འདུག་འདི་ལ་ཡང་གཅིག་ལྟ་དགོས་ཀྱི་འདུག་ཡང་འདིའི་སྒང་ལ་ཡང་འབུ་སྲིན་གྱི་ཁྱད་ཆོས་དེ་འདྲ་ཡོད་རེད། དམིགས་བསལ་ཁྱད་ཆོས་དེ་འདྲ། བྱས་ཙང་འདིའི་ཁྱད་ཆོས་དེ་འདྲའི་ཚང་འདུག་ཚང་མི་འདུག་དེ་འདྲའི་གཅིག་ལ་ཡང་ལྟ་དགོས་ཀྱི་འདུག་བྱས་ཙང་དེ་ཚོ་ཚང་མ་ཞིབ་བཤེར་བྱས། ཨ་ནི་མཉམ་དུ་གནད་འགག་གཅིག་གི་ག་རེ་ཆགས་འདུག་ལབ་དུས། གལ་སྲིད་ནང་མི་གཅིག་གི་ནང་ལོགས་ལ་ཡ་སྔོན་མ་ཧེ་པ་ཊའི་ཊིས་བི་ན་བྱས་གྲོངས་མཁན་དེ་འདྲ་བྱུང་འདུག་མི་འདུག་སོ་སོའི་ཅོ་ཅོ་ཧེ་པ་ཊའི་ཊིས་བི་ན་བྱས་མཆིན་པ་འདུར་བ་དང་མཆིན་པའི་གི་སྐྲན་དེ་འདྲ་བྱུང་ཡོང་བ་ཡིན་ན་འབུ་སྲིན་ད་ག་རང་རེད། བྱས་ཙང་འབུ་སྲིན་གྱི་ངར་གཅིག་ད་ག་རང་གི་ཚོད་འགྲོ་གི་ཡོད་རེད་བ། བྱས་ཙང་གི་དེ་འདྲའི་གི་ཐོག་ནས་ཡང་སྨན་བཏང་ཕྱོགས་བཟོ་བསམ་བློ་ཞིག་བཏང་དགོས་རེད། བྱས་ཙང་འདི་ཚང་མ་ཕྱོགས་བསྡོམས་བྱས་ཁོ་སྨན་འདི་བཏང་དགོས་འདུག་མི་འདུག་ཞེས་ཞིག་བལྟ་དགོས་འདུག་བྱས་ཙང་ད་འདི་སྨན་འདི་འདྲ་ཞེས་ཞིག་བཏང་དགོས་འདུག་འདི་འདྲ་ཞེས་ཞིག་བཏང་དགོས་འདུག་འདི་ངས་ད་ལྟ་དེ་ལ་ཡ་བཤད་ཀྱི་བསྡད་པ་ཡིན་ན་ཏན་ཏན་ཡང་གོ་ནོར་ཐེབས་ཡ་ཉེན་ཁ་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ཁོ་ཡིན་གཅིག་མིན་གཅིག་ང་ཚོ་དེ་ལས་སྨན་ཁང་ལ་ཡ་མཐུན་རྐྱེན་ཡག་ཐག་ཆོད་ཡོད། བྱས་ཙང་དེ་འདྲའི་གི་ཐོག་ནས་དེའི་གཡས་གཡོན་ཁུལ་ཁུལ་ལ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་དེ་ལ་ཡ་ཡོང་བྱས་བརྟག་དཔྱད་བྱས། ཨ་ནི་ཧེ་པ་ཊའི་ཊིས་བི་གི་སྨན་བཅོས་དེ་བཏང་དགོས་འདུག་བཏང་དགོས་མི་འདུག་བཏང་པ་ཡིན་ན་སྐབས་རེ་སྐབས་རེ་ང་ཚོས་ཐག་ཆོད་མ་ཐུབ་པའི་སྐབས་སུ་ཡང་སྨན་པ་ཕྱི་ལོགས་དང་འབྲེལ་ཡ་བརྟག་དཔྱད་བྱེད་ག་བཏང་དགོས་ཡ་དེ་འདྲའི་གནས་སྟངས་ཆགས་སྲིད་འདུག་མང་པོ་ཅིག་ང་ཚོས་ཐག་ཆོད་མ་ཐུབ་ཡ་དེ་འདྲའི་གང་ཡང་མི་འདུག་ད་ལྟ་བར་དུ་ང་ཚོས་ཡང་ཉམས་ཞིབ་བྱས་བཞག་པ་དང་སྨན་བཅོས་བྱས་བཞག་པའི་གི་ཉམས་མྱོང་གི་ལོ་རྒྱུས་ནང་ལོགས་ལ་ཡང་དེ་འདྲའི་སྐབས་སུ་ང་ཚོས་བྱས་བསྡད་འབྱོར་བ་འདི་གཅིག་གནད་འགག་རེད་ཤག་ད་སྨན་བཅོས་དང་འབྲེལ་བྱས་ངས་གཞན་དག་ཅིག་ག་རེ་ལབ་འདོད་བྱུང་སོང་ལབ་དུས་ཙམ་པ། མི་མང་པོ་ཅིག་གིས་ཧེ་པ་ཊའི་ཊིས་བི་ནད་གཞི་དེ་ཡོད་དུས་དམིགས་བསལ་གྱི་ན་ཚ་གང་ཡང་མེད་པ་སོང་ཙང་ཁོ་མི་ཚེ་གང་ཚ་གང་ཡང་མ་བྱས་བྱས་བསྡད་དེ་ངས་དེ་འདྲའི་ཁག་ཅིག་འདུག་གང་ཡང་མ་བྱས་ལབ་དུས་ཙམ་པ་བརྟག་དཔྱད་མ་བྱས་བྱས། ཁོ་ནད་འབུ་དེ་ཁོ་ག་རེ་རེད་ཤག་ལབ་དུས་ཙམ་པ་དེ་གལ་སྲིད་ན་ཚ་དེ་ཡོད་པ་ཡིན་ན་ཉུང་མཐའ་ལ་ཟླ་བ་གསུམ་གསུམ་གྱི་བར་དུ་ལ་ཡ་ད་ལྟ་liver function test ལབ་ཡོད་པ། དེ་གཅིག་ཡིན་གཅིག་མིན་གཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་གཅིག་བྱས་བྱས་མཚམས་མཚམས་ཨེམ་ཆི་གིས་ཁྱེད་རང་འདི་བརྟག་པ་བྱེད་ག་འདུག་ཟེར་དྲན་པ་བརྗེད་མ་སྲིད་པ་མ་རེད། བྱས་ཙང་དེ་འདྲའི་སྐབས་སུ་སོ་སོའི་ཁུར་ལེན་བྱས་ང་ཟླ་བ་གསུམ་གསུམ་བར་དུ་ལ་འདི་གཅིག་བྱས་བྱས་ཨེམ་ཆི་ལ་སྟོན་དགོས་ཀྱི་ཡོད་ཨ་བསམ་བྱས་འདི་སྨན་ཁང་ལ་ཕྱིན་བྱས་སྟོན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ད་ཟླ་བ་གསུམ་ད་བྱས་མ་ཐུབ་པ་ཡིན་ན་མི་ཚེ་གང་ཚ་ཟླ་བ་དྲུག་ལ་ཉུང་མཐའ་ལ་ད་གཅིག་བྱས། འདི་གཅིག་དཔེ་གནད་འགག་རེད་ཤག་ཨ་ནི། དེ་ནས་གཞན་དག་གཅིག་དེ་གལ་སྲིད་ན་ཚ་སྨན་ཟ་བཞིན་ཟ་བསྡད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་DNA ལབ་ཡ་ཅིག་ཡོད་རེད། དེ་ཚོ་ ན་ཚ་གི་ནད་འབུ་གི་གྲངས་ཉུང་དེ་མང་ལོས་འདུག་མི་འདུག་དེ་ཚོ་ཟླ་བ་3་དང་ཟླ་བ་6་བར་ལ་ཡ་དེ་འདྲས་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་ཨེམ་ཆིས་གསལ་པོ་འགྲེལ་བཤད་རྒྱག་གི་རེད། བྱས་ཙང་འདི་ཡིས་ཁོ་ཨེམ་ཆི་གིས་འགྲེལ་བཤད་རྒྱབ་རྒྱུ་འབྱོར་བ་འདི་ལ་ཡིན་གཅིག་མིན་གཅིག་རྩིས་བྱས་ཁོ་བརྟག་དཔྱད་འདི་ཚོ་ཏག་ཏག་ཡག་པོ་བྱས་འབྱོར་བ་འདི་དཔེ་གནད་འགག་རེད་ཤག་དེ་ནས་ད་ཅིག་གསོ་བ་རིག་པའི་ལུགས་ཀྱི་ཐོག་ནས་ཅིག་ད་འདིའི་ཐོག་ནས་ཡང་སྨན་བཅོས་གནང་སྟངས་རིགས་ག་འདྲ་འདྲ་ཅིག་ཡོད་ན། ལགས། ད་སྤྱིར་བཏང་ད་ང་ད་དྲན་གསོས་ཐོག་ཏུ་ར་ངེད་དེ་འདི་མ་ཞུས་ངེད་དེ་ང་ཚོས་ཀྱི་འདི་ད་ལྟ་མཆིན་ནད་དུག་ཐབས་དེ་ཡིན་ན་ར་སྨན་རྩིས་ཁང་ཡིན་ན་ད་འདི་སྔོན་མ་ནས་2000་ནང་ལོགས་ལ་ང་ཚོས་ཀྱི་བོད་པའི་སྤྱི་ཚོགས་ནང་འདི་དཀའ་ངལ་ཆེན་པོ་ཅིག་ལ་གཟིགས་ནས་ར་ང་ཚོ་ཆེས་མཐོའི་སྨན་པའི་ལྷན་ཚོགས་ལ་ནི་ང་ཚོ་ཡོད་རེད། ཨ་ནི་འཛིན་སྐྱོང་གི་འདི་ཚོ་དགོས་པ་ལ་གཟིགས་ནས་ང་ཚོས་ཀྱི་དེ་དུས་ནས་ཕྱིན་ནས་ར་ང་ཚོས་ཀྱི་ལས་གཞི་ཞིག་སྤེལ་བསྡད་ཡོད་རེད། ངེད་ཀྱིས་འདི་སྔོན་ནས་ཞུས་ཙང་ང་ཚོ་ལས་གཞི་ཞིག་སྤེལ་དུས་ནས་ང་ཚོ་གི་ཉམས་ཞིབ་ཀྱི་ཐེངས་གཉིས་བྱས་ཡོད་ར། ཉམས་ཞིབ་ཐེངས་གཉིས་བྱས་པའི་ནང་ལོགས་ནས་ང་ཚོ་ལ་དེ་ལ་ར་མཆིན་པའི་གི་ནུས་པ་གསོ་ཡས་དང་ཨ་ནི་ནད་འབུ་དེ་ང་ཚོ་གི་སྲིན་གསོད་ད་ལབ་ཀྱི་མ་ར་སྲིན་གསོད་ལ་ནི་ཅིག་ནད་འབུ་དེ་ཡོད་པ་ཡིན་ནའི་དེ་མ་ལངས་ནི་ར་ཁོ་ན་ཚ་དེ་ནད་འབུ་དེ་ཡོད་པ་ཙམ་གྱིས་ཡང་ན་གི་ཡོད་མ་ར། ནད་འབུ་དེ་ལངས་ཀྱི་མེད་ན་ར་ཡང་མི་ཚེ་གང་ཚ་ཡང་ཁ་ཤས་ཀྱིས་ཡང་ནད་འབུ་དེ་ཡོད་བསམ་ནས་ཞེད་སྣང་གིས་ར་ན་ཚ་གཞན་པ་རྐྱེན་གྱིས་གྲོངས་མཁན་དེ་འདྲ་འདུག་དེ་འདྲས་ཀྱི་ཅིག་ཡང་སེམས་ཞི་བདེ་ལྷོད་ཡངས་གནས་དང་དེ་འདྲས་ཀྱི་མཛད་སྤྱོད་ཞིག་ནས་ང་ཚོ་ལ་འདི་ལ་ར་གྲུབ་འབྲས་ག་ལ་གང་འཚམ་གྱི་ང་བཟང་པོ་ཐོན་ཡོད་རེད། འདི་ནང་ལ་ར་སྨན་རྩིས་ཁང་འགྲོ་ན་ད་འདི་དགོས་པ་ལ་གཟིགས་ནས་ག་ཅི་ལབ་ན་ང་ཚོ་གི་སྨན་བཅོས་བྱེད་སྟངས་འདི་ར་ན་ཚ་འདི་ལ་ན་ཚ་འདི་ཟིན་པ་ནས་ཕྱིན་ནས་ར་ང་ཚོ་གི་དེ་ལ་ཤུགས་ཅིག་རྒྱག་གི་རེད་ད། ཅིག་ཡོད། ཁོ་ལང་ལང་བར་དུ་མ་སྒུག་ནས་ཅིག་ག་ལབ་ན་མཆིན་པ་གསོ་ཡས་དང་ག་ཅི་ན་འདི་གནས་འདི་མཆིན་པ་རེད་དོ། མཆིན་པ་ཡག་པོ་ཡོད་བྱས་ནད་འགོག་གི་ནུས་པ་ཡག་པོ་ཞིག་ཡོད་ན་ར་ཁོ་འབུ་འདི་ཁོ་ཉལ་བའི་ཚུལ་དུ་གནས་པའི་མི་ཤེས་ཁོ་ཞུ་ཞུ་པགས་ཡས་མི་འདུག་ཨ། དེ་འདྲས་བྱེད་དུས་རང་ང་ཚོ་ཡི་དེ་ནས་ཁོ་ར་འགོ་བཙུགས་ནས་ར་ཅིག་ཡང་ན་ཚ་གཞན་པ་ཡོད་ན་ར་དེ་ཚོ་གསོ་ཡས་དང་ཅིག་ཟས་ཀྱི་དང་ག་ཞན་པོ་ཡོད་ན་ར་དང་ག་གསོ་ཡས་དང་ལུས་སྟོབས་རྒྱས་ཡས་དང་དེ་ཚོ་གི་སྒང་ལ་ཤུགས་བརྒྱབ་ནས་ར་ང་ཚོ་འདི་ལ་སྨན་བཅོས་བཟང་པོ་ཅིག་ཡོད་རེད་ད་ར། སྨན་རྩིས་ཁང་འགྲོ་ཡོད་ན་ད་འདི་སྨན་འདི་རྒྱུན་རིང་པོ་ཟ་དགོས་དུས་ཁ་ཤས་ན་ན་ད་ལྟ་ཨེམ་ཆི་ལགས་གསུངས་ས་གཅོང་ནད་ཅིག་དགོས་དུས་ར། ཕལ་ཆེར་མི་ཚེ་གང་ཚ་ཅིག་གནས་བསྡད་དུས་ར་ཨ་ནི་ང་ཚོ་ཨེམ་ཆི་རྒན་པ་ཚོ་གསུང་གི་ད་ལོ་5་མུ་མཐུད་ནས་མཆོད་ཟེར་ད་སྨན་འདི་ཅིག་ཡོད་ར། ད་པ་རུ་པ་རུ་ལ་ཡང་འཕྲོད་མ་འཕྲོད་ད་དེ་འདྲས་ཀྱི་རང་བཞིན་ད་ན་ཚ་གི་ངོ་བོ་འགྱུར་དུས་བརྟག་དཔྱད་ལ་ད་ཕེབས་དགོས་ར། ནི་སྨན་འདི་མུ་མཐུད་ནས་ཕར་ཟས་ན་ར་ཨ་ནི་ཡག་པོ་འགྲོ་གི་རེད་ལབ་དུས་ཙམ་པ་ལ་རྒྱུན་རིང་པོ་ཟ་དགོས་དུས་ཡང་དཔལ་འབྱོར་གནས་སྟངས་དང་དེ་འདྲས་ལ་གི་ཡང་འཛིན་སྐྱོང་གི་དགོས་པ་གི་ཡང་ང་ཚོ་གི་དེ་ལ་ཅིག་ཧེ་པ་ཊའི་ཊིས་བི་ར་ནད་པ་ཡིན་ན་ར་ང་ཚོ་གི་སྨན་རྩིས་ཁང་ནས་སྨན་ཕྱེད་ཆག་ཞིག་བཏང་བསྡད་ཡོད་རེད། སྨན་ཕྱེད་ཆག་ཡོད་རེད་ད་ར། ད་གལ་སྲིད་སྨན་རྩིས་ཁང་ལ་ཕེབས་པ་ཡིན་ན་ར། ད་ང་ཚོའི་གི་སྨན་བཅོས་ནང་ལ་ག་རེ་ཞུ་ལབ་ན་ཟས་དང་སྤྱོད་ལམ་སྨན་བཅས་ལབ་དེ་ཡོད་ར། ང་ཚོ་གི་ན་ཚ་འདི་འདུག་ཡོད་པ་འཇུས་པ་ནས་ཕྱིན་ནས་ར་ང་ཚོ་གི་ལམ་སང་སྤྱོད་ལམ་དང་ཟས་དང་སྤྱོད་ལམ་འདི་ལ་ང་ཚོ་ཤུགས་ཞུ་གི་ཡོད། འདི་ལ་ར་འདི་གི་ར་ནུས་པ་ཡག་པོ་དཔེ་ཐོན་གི་འདུག་ད་ག་ཅི་ན་ང་ཚོ་གི་ཉམས་ཞིབ་བྱེད་དུས་ཙམ་པ་དངོས་གནས་ཁོ་ར་ཟས་དང་ཁ་ལག་ག་རེ་ཟ་དགོས་རེད། ག་རེ་སྤང་དགོས་རེད་ར། སྤྱོད་ལམ་ག་རེ་བསྟེན་དགོས་རེད། ག་རེ་སྤང་དགོས་རེད། དེ་ཚོ་ཚང་མ་ང་ཚོས་ཀྱིས་བྲིས་ན་ར་ཤོག་གུ་3་ཙམ་འགྲོ་ཡོད། ད་ངེད་ཀྱིས་དེ་ལ་སྤྱི་ཡོངས་ཀྱི་ཅིག་ཞུས་ན་ར་ང་ཚོ་དང་པོ་ཟས་ཀྱི་སྐོར་ནས་བཤད་ན་ར་ཨ་ནི་ཁ་ཟས་ཚ་སྐྱུར་ལབ་ནི་ར་ཅིག་སི་པན་གྱི་རིགས་དང་ཡང་སྨན་སྣ་དྲོད་ཆེན་པོ་དེ་འདྲའི་རིགས་ཡོད་ར། དེ་འདྲའི་དང་ཆང་རག་དེ། དེ་གི་ན་ཚ་དེ་ཡོད་ན་ར་ཨ་ནི་ཆང་རག་བཏུང་བ་ཡིན་ན་ར་ད་དེ་གཉིས་མཉམ་དུ་བསྡོངས་ནས་ཨ་ནི་མཆིན་པ་ལ་སྐྱོན་བྱེད་ཀྱི་ར་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ཆང་རག་དེ་གི་མཚམས་མཚམས་མཆོད་ན་ད་ཨོ་སི་ལ་ཡིན་ནའི་ཡོད་ན་ར་ད་རྒྱུན་དུ་མ་མཆོད་ཡས་དང་ཡང་མང་པོ་སྡེབ་ལ་མ་མཆོད་ཡས་དང་དེ་འདྲས་བྱེད་ར། ཨ་ནི་སྐྱུར་མོའི་གི་རིགས་ང་ཚོ་གི་ད་ལིམ་བུ་དང་ཤིང་ཏོག་ཡིན་ནའི་ཤིང་ཏོག་མཆོད་འོར་ད་དེ་འདྲ་ང་ཚོ་ང་རང་ཚོ་གི་ཁྲོམ་ལ་འགྲོ་དུས་ང་རང་ཚོ་གི་ཡག་པོ་གདམ་ག་མ་བྱས་ན་ར་ཤིང་ཏོག་མ་སྨིན་པ་དེ་འདྲས་སྐྱུར་མོ་གི་རིགས་དེ་འདྲས་མང་པོ་ཡོད་དུས་ར་ཡང་ཁོ་མཆིན་པ་ནང་ལ་ཅིག་ཁ་ཅིག་ན་མཆིན་པ་ལས་དེ་ར་དཔེ་རང་བཞིན་བཟང་པོ་འདྲ་བོ་ཅིག་ག་ང་ཚོ་གི་ར་གསོ་བ་རིག་པའི་ནང་ལོགས་ལ་མཆིན་པ་ལས་དེ་བཙུན་མོ་ལྟ་བུ་ལབ་འོ་ར། བཙུན་མོ་ལབ་ན་ར་ཁོ་ད་གལ་ཆེན་པོ་དང་དེ་འདྲས་ཤིག་ཡོད་མ། བཙུན་མོ་ལབ་དེ་ལས་ཀ་བྱེད་འདྲས་ཀྱི་སྒོ་ནས་བཙུན་མོ་ལབ་དེ་ག་དུས་ནས་རྒྱལ་པོ་ཁོ་ལ་ར་ཡག་ག་ཅིག་བྱེད་ཀྱི་ར། ད་ཞལ་ལག་ཡིན་ནའི་ཡག་ག་ཅིག་བྱེད། གཙང་སྦྲ་ཡིན་ནའི་ཅིག་འོ་དེ་འདྲ་ནང་བཞིན་གཟུགས་པོ་གི་ཅིག་ག་རེ་དུག་ཡིན་ནའི་རེད། སྲིན་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་ཡོད་ར། ཁ་ལག་གི་དྭངས་མ་མ་ཞུ་བ་ཚང་མ་ཁོ་ར་མཆིན་པ་ཁོ་རང་ཉར་བྱས་ན་མཆིན་པ་ཁོ་རང་ལ་གནས་ཀྱི་དེ་འདྲས་འདུག་ཨ་ནི་ང་ཚོ་ཁ་ལག་ཞག་རྩི་ཆེན་པོ་རིགས་ང་ཚོ་གི་སྤྱི་ཚོགས་ཀྱི་བབ་ལ་ལྟ་ན་ར་ཁ་ལག་ཞག་རྩི་ཆེན་པོ་དེ་ཅིག་ཡ་ཁ་ལག་བཅུད་ལྡན་ཟ་དགོས་རེད་ད་ལབ་ན་ར་ཤ་དང་ཅིག་ག་རེ་སྣུམ་ལ་བརྔོས་རྒྱུ་དང་དེ་འདྲ་མར་དང་ཅིག་ཡོད་ར། ད་འོ་མ་དེ་འདྲ་ཁ་རོ་ཁ་སྤྲི་མང་པོ་ཡོད་རྒྱུ་དེ་འདྲ་མཆོད་དགོས་ཡས་ཀྱི་ཅིག་སླེབས་ཀྱི་འདུག་དེ་ཚོ་ཕྱིན་ན་ར་ན་ཚ་དེ་ཡོད་ན་ར་ཨ་ནི་མཆིན་པའི་གི་མཆིན་པ་དེ་ལ་ཚི་ལུ་དེ་མང་པོ་སླེབས་འདུག་ཕེ་ཊི་ལི་ཝར་ལབ་ནས་ཕྱི་ལུགས་ནས་ལས་དེ་འདྲ་བྱེད་དུས། ཁོ་ཡང་མཆིན་པའི་གི་བྱེད་ལས་དེ་ཡང་མར་ཉམས་འགྲོ་དུས་ཡང་ནད་འབུ་དེ་གི་ཡང་སྐྱོན་བྱེད་ཅིག་སླེབས་ཀྱི་འདུག་དེ་ཚོ་བྱས་ར་སྐྱུར་མོ་ང་ཚོ་གི་རུལ་སུངས་ཀྱི་རིགས་ལབ་ནས་ར་ཨ་ནི་ཅིག་ག་རེ་ཚལ་ཡིན་ནའི་ར་ཚལ་སོས་པ་སོས་པ་ར་ཁ་ཤས་ཀྱིས་ད་ཁྲོམ་ལ་འགྲོ་ར་ཉོབ་ཏོ་བྱས་ནས་དངོས་གནས་དུས་ཉི་མ་10་གི་ཚལ་ཉོས་ཨ་ནི་བདག་བཞག་དུས་ར་ཨ་ནི་བྱས་ནས་ཚལ་དེ་ཚོ་ཁོ་རེབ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 ་ཆགས་འགྲོ་ད་དཔེ་རྙིང་པ་ཆགས་འགྲོ་དུས་ཡང་དེ་ཚོ་གི་ནུས་པ་དེ་ཚོ་ཏག་ཏག་མ་བསྡད་པ་བྱས་ར། ཨ་ནི་ཅིག་སྣུམ་ལ་མངོན་གསལ་བྱེད་རྒྱུ་ང་ཚོ་གི་ད་ཆོ་ལེ་བ་ཊོ་ར་དང་པུ་རི་དང་ཅིག་ཡ་སམ་མོ་ས་དང་དེ་ཚོ་ཅིག་གཅིག་བྱེད་དུས་ར་ཞག་རྩི་ཆེན་པོ་རེད། གཉིས་བྱེད་དུས་ར་དེ་ཚོ་དངོས་གནས་ཁོ་ར་ཅིག་ག་རེ་ཡག་པོ་ཞིག་མ་རེད་དོ། ཁ་ཅིག་སྣུམ་རྙིང་པ་འདི་ག་ར་སྣུམ་བླུགས་སྣུམ་བླུགས་ཟླ་བ་མང་པོ་དེ་འདྲ་འགྲོ་དུས་ར་དེ་ཚོ་གི་ཡང་སྐྱོན་ཕྱིན་ནས་ད་ལྟ་ཨེམ་ཆི་ལགས་ཀྱིས་སྔོན་ནས་ནད་རྟགས་ནང་ལ་གསུངས་སོང་། ཡང་དེ་མཁྲིས་པ་འཕེལ་ཡོང་གི་འདུག་ཤ་ཟད་མིག་ཟད་ཡོང་ཡ་དེ་ཚོ་དང་ཨ་ནི་ཅིག་ཞེ་སྡང་འདི་མཆིན་པ་འདི་ཡག་པོ་མེད་དུས་ར་གདོང་པ་འདི་ཚོ་ལ་ཐ་ལ་ཐོན་མཁན་འདྲ་བོ་ཅིག་ང་ཚོས་ཀྱི་སྔོན་མ་ཉམས་ཞིབ་བྱེད་དུས་ཙམ་པ་ལ་ང་ཚོས་ཀྱི་ཁོང་ཚོ་ལ་འགེངས་ཤོག་ཅིག་སྤྲད་དུས་ར་དངོས་གནས་ཁོ་ར་ཟླ་བ་6་ང་ཚོས་སྨན་བཅོས་བྱེད་དུས་ར་རྗེས་ནས་གདོང་པ་འདི་ཚོ་ལ་མདངས་འདྲ་བོ་ཞིག་སླེབས་དུས་ཅིག་ཡོད། ཁ་ཤས་ན་ནི་དེ་ཟུངས་ཁྲག་དེ་མར་ཞན་པོ་ཞེ་པོ་ཆགས་ཀྱི་ད་ང་ཚོས་ཀྱི་ཟུངས་གསོ་ཡས་དང་གཟུགས་པོ་སྤྱི་ཡོངས་ཀྱི་སྨན་བཅོས་བྱེད་དུས་ཁོ་རང་ཚོ་ལ་ངེད་ཀྱི་ར་རྗེས་ནས་འགེངས་ཤོག་ཅིག་ཁོ་རང་ཚོ་ལ་བརྒྱངས་ནས་ར། རྒྱང་ཡ་བསྐུར་དུས་ཙམ་པ་ཁོང་ཚོས་ཀྱི་འོ་འདི་མང་ཆེ་མགོ་ན་ཡ་དང་ཐང་ཆད་དང་ཅིག་ཡོད་ར་ནི་འདི་ཁ་ལག་གི་དང་ག་ལས་དང་ནི་འདི་ལ་བཤང་བ་འདི་སྐམ་པོ་ཡོང་གི་ད། མཚམས་མཚམས་ན་ཚ་དང་པོ་འཇུ་དུས་ད་བཤད་ཉེས་འདྲ་བོ་བྱེད་ཀྱི་རེད། འདི་རྙིང་པ་ཆགས་དུས་ར་བཤང་བ་སྐམ་པོ་བྱས་ཨ་ནི་འདི་མཆིན་པའི་སྟེང་དེ་ལ་ཟུག་རྒྱབ་པ་གང་ཞིག་ལ་གྲོད་ཁོག་འདི་སྦོས་ཡོང་གི་ད། ཨ་ནི་ཁ་ལག་ཟ་བྱས་ནི་མ་འཇུ་ནི་ཁ་ལག་ཡང་ཟུག་རྒྱག་ཡོང་གི་ད། དེ་ཚོ་ཚང་མ་ར་བོད་སྨན་གྱི་དཔེ་ག་རེ་ནུས་པ་ཐོན་པོ་ང་རང་གི་དེ་དང་ཚོ་བོད་སྨན་གྱི་ངོ་སོ་མཐོན་པོ་ཞིག་ཁ་ཆེ་ན་ཕྱི་ལུགས་ཀྱི་སྨན་ན་ཚ་ཟིན་ནས་ཕྱི་ལུགས་ཀྱི་སྨན་བཏང་ཡས་ཀྱི་མཚམས་ཤིག་དང་འོ་དེ་བར་དུ་ལ་བོད་སྨན་གྱི་ར་ང་ཚོ་གི་ནུས་པ་ཡག་པོ་ཞེ་པོ་ཞིག་ཐོན་གྱི་འདུག་སྤྱོད་ལམ་ཡིན་ནའི་ར་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་རིག་གཞུང་བཟང་པོ་ར་ཅིག་ཡོད། སྐུ་མདུན་གྱི་ད་བྱམས་དང་སྙིང་རྗེ་ལབ་དུས་ང་ཚོ་ཨེམ་ཆི་ཡིན་ནའི་ར་ནད་པ་དེ་ལ་དངོས་གནས་ཀྱི་ར་དཀའ་ངལ་ག་རེ་འདུག་བྱམས་སྙིང་རྗེའི་ཐོག་ནས་དུས་ཚོད་བཏང་ནས་ར་ལམ་སྟོན་ཡག་པོ་བྱེད་ར། ནད་པ་སོ་སོ་ཡིན་ནའི་འདི་ན་ཚ་འདི་ཡོད་ན་ར་ཅིག་ད་ན་ཚ་འདི་འདུག་ད་འདིའི་མགོ་ལ་གྱོན་ནས་མ་བསྡད་ནི་ར་ད་ང་སང་ཉིན་གནངས་ཉིན་ཤི་གི་རེད་དེ་འདྲས་མ་རེད་བ། ཨ་ནི་འོ་བྱེད་ནི་ར་ད་སོ་སོ་སེམས་ཞི་བདེ་ངང་ནས་ལས་རེ་ཅིག་དཀའ་ངལ་ད་ཡོད་ར། ད་ནང་མི་འདས་གྲོངས་བྱུང་ན་མྱ་ངན་སྡུག་བསྔལ་ད་སེམས་ནད་དེ་འདྲས་ད་ཡོད་ར། ད་ལས་ཀ་གི་ང་ཚོ་ལ་ཡིན་ནའི་གི་ད་འདི་སླེབས་ཀྱི་ད་ལས་ཀ་གི་དཀའ་ངལ་ད་ཡིན་ནའི་བསམ་བློ་གཉིས་པ་འདི་གི་སྐབས་བྱས་ར་ང་ཚོ་ནང་ཆོས་བཟང་པོ་ཡོད་ར། དེ་ཚོ་སྐབས་ནི་ར་དེ་འདྲས་ཕྱིན་ན་ཡག་པོ་ཡོད་ར། ཨ་ནི་ང་ཚོ་གི་སྨན་འདི་ར། ངེད་ཀྱིས་ར་དེ་ལ་ད་སྨན་འདི་བཏང་ན་ར་ཨ་ནི་འདི་འདྲས་ལབ་མེད་ཁོ་རང་བཞིན་ལ་ཡོད་ར། ཡིན་ནའི་ང་ཚོའི་གི་སྨན་འདི་ནང་ལ་ང་ཚོའི་གི་མཆིན་པའི་གི་ནུས་པ་གསོ་ཡས་བྱེད་ར། ཨ་ནི་ལུས་སྟོབས་རྒྱས་ཡས་བྱེད་ར། ཨ་ནི་ནད་འབུ་འདི་སེལ་ཡས་བྱེད་ར། དངོས་གནས་ནད་འགོག་གི་ནུས་པ་འདི་འཕེལ་ན་ར་ཨ་ནི་ངའི་འབུ་འདི་ལ་ཞུ་ཞུ་པ་ག་ཡ་མི་འདུག་ད་ར། ད་ཡིན་ནའི་ར་སྨན་བཅོས་བྱེད་དུས་ཙམ་པ་ངས་ག་རེ་ཞུ་གི་ཡོད་ལབ་ན། དེ་ན་ཚ་འདི་ལངས་ན་ར། ང་ཚོ་གི་ཅིག་ཡོད་ཁ་ཤས་ཡོད་རེད། ད་ཡང་ང་བོད་སྨན་རང་བཏང་གི་ཡིན་ད། ཅིག་ཡོད་ཕྱི་ལུགས་ཀྱི་སྨན་བཏང་རན་འདུག་ད་ཁྱོད་རང་ཕྱི་ལུགས་ཨེམ་ཆི་སྟོན་ཤོག་དེ་ལ་སྨན་ཁང་ལ་དེ་འདྲའི་རྒྱུགས་ལས་ནས་མེད་ས། ང་བོད་སྨན་རང་དེ་འདི་འདྲའི་གི་ཨུ་ཚུགས་ཀྱི་རྒྱག་རྒྱུ་མི་འདུག་ར། བཏང་རན་དུས་ཙམ་པ་བཏང་འོ། ཡང་བཏང་མ་རན་དུས་ཀྱི་ཡང་ད་ལྟ་གང་བྱུང་མང་བྱུང་གི་བཏང་ཡ་ཡོད་མ་རེད། འོ་བྱེད་དུས་ཨེམ་ཆི་མཚན་ལྡན་སྟོན་ཟེར་ར། སྟོན་ནི་ར་སྨན་བཅོས་དུས་ཚོད་ལ་ཅིག་ན་ཚ་དེ་ཡོད་ན་ཞེད་དགོས་མ་རེད། ཅིག་ཡོད་སྔོན་འགོག་བྱེད་དེ་ཚོ། གལ་ཆེན་པོ་རེད་ལབ་ནས་འོ་འདི་ཞུ་ཡིན། ལགས་སོ། ད་ལྟ་ཌོག་ཊར་ཁོང་དུ་ཞུ་ན་ད་ལྟ་འདིའི་ནང་ལོགས་ནས་ད་སྔོན་འགོག་དེ་གལ་ཆེན་པོ་ཡིན་དུས་ཅིག་སྔོན་འགོག་གི་ག་རེ་ག་རེ་གནང་དགོས་མིན་ཅིག་མདོར་བསྡུས་རུ་ཅིག་གསུང་རོགས་གནང་། དེ་དེ་ཡིན། ད་ཀྱི་མདོར་བསྡུས་རུ་ཅིག་ཧེ་པ་ཊའི་ཊི་སི་བི་ལ་གི་སྔོན་འགོག་དེ་སྒང་ལ་ཡ་ཞུ་དུས་ཙམ་པ་གལ་ཆེ་ཤོས་དེ་སྔོན་འགོག་གི་ཁབ་བཟོས་ཡོད་རེད། ན་ཚ་གཞན་དག་མང་པོ་ཞིག་དང་མ་འདྲ་བར་ཧེ་པ་ཊའི་ཊི་སི་བི་ནད་གཞི་དེ་ལ་ཡ་སྔོན་འགོག་གི་ཁབ་ཡོད་རེད། དེའི་ཁབ་དེ་བརྒྱབ་པ་ཡིན་ན་98%ལྷག་ཅིག་ལ་ཡ་ན་ཚ་དེ་སྔོན་འགོག་བྱེད་ཐུབ་ཀྱི་ཡོད་ཟེར་བྱས་ཁོ་དེ་གསལ་ཡོད་རེད། དེའི་ཁོ་ཁབ་དེ་རྒྱབ་སྟངས་རྒྱབ་ལུགས་དེ་གནད་འགག་ཁ་ཤས་ཡོད་རེད། སྤྱིར་བཏང་ང་ཚོའི་ཁབ་དེ་སྔོན་འགོག་ཁབ་དེ་ག་འདྲས་རྒྱབ་དགོས་ཡོད་རེད་ཟེར་ལབ་དུས་གལ་སྲིད་ཕྲུ་གུ་སྐྱེས་པ་དང་གཅིག་རྒྱབ་ཡ་གཅིག་ཡོད་རེད། དེ་ད་དེང་སང་རྒྱ་གར་གཞུང་གིས་ཕྲུ་གུ་སྐྱེ་དུས་ཙམ་པ་སྔོན་འགོག་གི་ཁབ་འགྲོ་སྟངས་འབྱོར་བ་འདིའི་ནང་ལོགས་རྒྱ་གར་གཞུང་ཁོ་རང་གིས་ཁོ་རིན་མེད་ཀྱི་ཐོག་ནས་པྲོ་གྲམ་ནང་ལོགས་བླུགས་བཞག་ཡོད་རེད། དེ་ཁབ་གཅིག་དེ་དང་པོ་ཕྲུ་གུ་སྐྱེ་དུས་ཙམ་པ་རྒྱབ་དགོས་ཀྱི་ཡོད་རེད། ཁབ་གཅིག་དེ་ཟླ་བ་1་རྗེས་ལ་རྒྱབ་དགོས་ཀྱི་ཡོད་རེད། ཁབ་གཞན་དག་གཅིག་དེ་ཟླ་བ་2་རྗེས་ལ་རྒྱབ་དགོས་ཀྱི་ཡོད་རེད། རྒྱ་གར་གཞུང་གི་འགྲོ་སྟངས་གཅིག་དེ་རེད་ཤག་ཡང་འགྲོ་སྟངས་གཞན་དག་གཅིག་ག་རེ་ཡོད་རེད་ལབ་དུས་སྔོན་འགོག་ཁབ་དེ་གཅིག་ད་ལྟ་བརྒྱབ་པ་ཡིན་ན་གཅིག་ཟླ་བ་1་རྗེས་ལ་བྱས་གཅིག་ཟླ་བ་6་པ་དེ་ལ་རྒྱབ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡི་ག་གི་བརྒྱབ་པ་ཡིན་ན་དམིགས་བསལ་གྱི་ཁྱད་པར་མི་འདུག་གཉིས་ཀ་ནུས་པ་ཐོན་ཐག་ཆོད་རེད། བྱས་ཙང་དེའི་ཁབ་རིམ་པ་གསུམ་དེ་བརྒྱབ་པ་དེ་དཔེ་གལ་ཆེན་པོ་རེད་ཤག་ཕྲུ་གུ་སྐྱེས་ཚར་བ་དང་། འདི་གཅིག་རེད། གཞན་དག་གཅིག་དེ་གནད་འགག་ག་རེ་ཆགས་འདུག་ལབ་དུས་གལ་སྲིད་ཨ་མ་ལ་ཡ་ཧེ་པ་ཊའི་ཊི་སི་བི་ཡོད་པ་ཡིན་ན་འདིའི་ཕྲུ་གུ་དེ་ལ་ཡ་ཕྲུ་གུ་སྐྱེ་དུས་ཙམ་པ་ཁོ་ལ་ཡ་དམིགས་བསལ་གྱི་སྔོན་འགོག་ཁབ་དེ་འདྲ་གས་རྒྱབ་དགོས་རེད་རྒྱབ་དགོས་མ་རེད། རེད་བ། འདི་དཔེ་གནད་འགག་རེད་ཤག་འདི་ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་ཏན་ཏན་གསུང་མདོག་ཁ་པོ་རེད་དེ། ད་ལྟ་བར་དུ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཧེ་པ་ཊའི་ཊི་སི་བི་ཨི་མིའུ་ནོ་གོ་ལོ་བུ་ལིན་ཟེར་ཡོད་རེད། འདི་དེ་རིན་མེད་ཀྱི་ཐོག་ནས་གནང་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་གལ་སྲིད་ཧེ་པ་ཊའི་ཊི་སི་བི་པོ་ཟི་ཊིབ་ཡིན་པ་ཡིན་ན་ཨ་མ་གཅིག་ལ་ཡ། འདིའི་ཕྲུ་གུ་སྐྱེ་དུས་ཙམ་པ་ཕྲུ་གུ་དེ་ལ་ཡ་ནམ་རྒྱུན་གྱི་སྔོན་འགོག་གི་ཁབ་རིམ་པ་གསུམ་འདིའི་མཉམ་དུ་ཕྲུ་གུ་སྐྱེ་བ་དང་ཨི་མིའུ་ནོ་གོ་ལོ་བུ་ལིན་ཟེར་ཡ་དེ་ཡིན་གཅིག་མིན་གཅིག་རྒྱབ་དགོས་ཀྱི་ཡོད་རེད། འདི་བརྒྱབ་པ་ཡིན་ན་ཕྲུ་གུ་དེ་ལ་ཡ་ན་ཚ་འགོས་ཡ་གི་ཉེན་ཁ་དེ་རྦད་ཉུང་རུ་འགྲོ་གི་ཡོད་རེད། བྱས་ཙང་འདིའི་ཁབ་དེ་སོ་སོའི་ཉོ་ཡོང་བྱས་ན་སྒོར་མོ་སྟོང་ཕྲག་གསུམ་བཞི་ཅིག་ཕལ་ཆེར་རེད་ཤག་བྱས་ཙང་འདིའི་ཁབ་དེ་བརྒྱབ་དུས་ཙམ་པ་ཁོ་ ཁོ་ཕྲུ་གུ་ལ་ཡ་སྔོན་འགོག་གི་ཕྲུ་གུ་ལ་ཡ་ན་ཚ་འགོས་ཡ་འབྱོར་བ་དེ་ཉེན་ཁ་དེ་རྦད་ཆུང་རུ་ཡོང་དུས་ཁོ་གལ་ཆེན་པོ་ཅིག་ཆགས་བསྡད་ཤག་གཞན་དག་ཅིག་དེ་ངས་ག་རེ་ལབ་འདོད་བྱུང་སོང་ལབ་དུས། མི་མང་པོ་ཅིག་ལ་ཡ་ཆུང་ཆུང་སྐབས་སུ་ཁབ་མ་རག་མཁན་དེ་འདྲ་མང་པོ་ཞིག་ཡོད་རེད། བྱས་ཙང་ང་ད་ལྟ་ད་ལོ་20་30་ཕྱིན་པ་ཡིན་ན་ཁབ་བརྒྱབ་ན་འགྲིག་གི་རེད་པས་ལབ་དུས་ཏན་ཏན་འགྲིག་གི་རེད། བྱས་ཙང་དེའི་སྐབས་སུ་ཁབ་རིམ་པ་གསུམ་དེ་ཏན་ཏན་རྒྱག་དགོས་ཀྱི་ཡོད་རེད། གཞན་དག་སྤྱི་ཚོགས་ནང་ལོགས་ལ་ཡ་དྲི་བ་མང་པོ་ཅིག་ག་རེ་སླེབས་འདུག་ལབ་དུས། ཁབ་རིམ་པ་གསུམ་བརྒྱབ་ཚར་ཡིན། ཁབ་བཞི་པ་ཅིག་བརྒྱབ་དགོས་རེད་པས་ལབ་ཅིག་བུ་སི་ཊར་ཁབ་ཅིག་བརྒྱབ་དགོས་རེད་པས་ལབ་ཅིག་དྲི་བ་མང་པོ་སླེབས་འདུག་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་ད་ལྟ་བར་དུ་ཞིབ་འཇུག་མང་པོ་ཞིག་བྱས་ཡོད་རེད། དེའི་ནང་ལོགས་ལ་ཡ་བུ་སི་ཊར་ཁབ་བཞི་པ་ཅིག་བརྒྱབ་དགོས་ཡོད་པ་ད་ལྟ་བར་དུ་ལབ་ཡོད་མ་རེད་ཁོང་ཚོས། རེད་བ། བྱས་ཙང་འདིའི་ཁབ་གསུམ་འདི་གི་རྒྱབ་བྱས་སྔོན་འགོག་གི་ནུས་པ་100%ཏན་ཏན་ཐོན་གྱི་ཡོད་པ་དེ་ད་ལྟ་བར་དུ་ཁོ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཞིབ་འཇུག་བྱས་བཞག་པ་དེ་ཏན་ཏན་ད་ག་རང་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ཡ་ང་ཚོ་ཁབ་རིམ་པ་གསུམ་དེ་བརྒྱབ་པ་ཡིན་ན་བློ་བདེ་པོ་བྱས་ནས་བསྡད་ཡོད་རེད། དེའི་མཉམ་དུ་གནད་འགག་ཅིག་ག་རེ་ཤག་ལབ་དུས། 2012་ཀྱི་ད་ལྟ་2011་གི་ཟླ་གཞུག་ནས་བྱས་བྱས་ལོ་གཞུག་ནས་བྱས་བྱས་2013་གྱི་ད་འགོ་སྟོད་ལོ་གཅིག་དང་ཙག་བར་དུ། བོད་ནས་ཚུར་སླེབས་བཞག་མཁན་གྱི་བོད་གསར་འབྱོར་གསར་དུ་འབྱོར་བ་ཚང་མ་ལ་ར་ང་ཚོ་བདེ་ལེགས་སྨན་ཁང་གི་ངོས་ནས་ཚང་མ་ལ་ཡ་ཧེ་པ་ཊའི་ཊིས་བི་འདུག་མི་འདུག་བརྟག་དཔྱད་བྱས་ཡོད་རེད། མི་ད་ཁ་ཤས་ཁ་ཤས་ཅིག་འདིའི་ནང་ལོགས་ཐོ་གཞུང་ནང་བླུགས་མི་འདུག་མ་གཏོགས་འདིའི་ཞིབ་འཇུག་བྱེད་དུས་ཙམ་པ་མི་448་རེད་ཞུ་འདུག་དེའི་ནང་ལོགས་ནས་50་ཙམ་ཅིག་ལ་ཡ་ཧེ་པ་ཊའི་ཊིས་བི་པོ་སི་ཊིབ་ཐོན་སོང་། འདིའི་གྲངས་ཀ་ལ་ཡ་ཕར་ཕབ་ཡོང་དུས་13་དང་ཚེག་གཅིག་སླེབས་ཡོང་གི་འདུག་ད་འདི་བོད་ཀྱི་ནང་ལོགས་ཀྱི་གནས་སྟངས་འབྱོར་བ་ད་ག་རང་འདི་སྟོན་ཡོང་གི་ཡོད་རེད་ད། རེད་བ། བྱས་ཙང་འདིའི་13་དང་ཚེག་གཅིག་འདི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་འདིའི་ནང་བརྩིས་བཞག་པ་ཡིན་ན་2%་ལས་ཉུང་བ་ཡིན་པ་ཡིན་ན་གྲངས་ཀ་འདི་ཉུང་ཉུང་ནང་བརྩི་གི་ཡོད་རེད། གཉིས་དང་བརྒྱད་ཀྱི་བར་ལ་ཡིན་པ་ཡིན་ན་གྲངས་ཀ་འདི་འབྲིང་འབྲིང་ནང་བརྩི་གི་ཡོད་རེད། བརྒྱད་ལས་ལྷག་ག་ཡིན་པ་ཡིན་ན་གྲངས་ཀ་འདི་མཐོ་བོ་ནང་བརྩི་གི་ཡོད་རེད། བྱས་ཙང་ང་ཚོའི་སྤྱི་ཚོགས་ནང་ལོགས་བོད་དམིགས་བསལ་གྱི་བོད་ནང་ལོགས་ལ་དཀའ་ངལ་འདི་ཆེན་པོ་ཡིན་པ་གཅིག་དེ་ནས་འགོ་ཚུགས་ཀྱི་འདུག་གཞན་དག་གཅིག་དེ་ངས་ག་རེ་ལབ་འདོད་བྱུང་སོང་ལབ་དུས། ད་ལྟ་བོད་ནང་ལོགས་དང་རྒྱ་གར་ནང་ལོགས་འབྱོར་བ། འདི་ལ་འགྲན་བསྡུར་ཅིག་བཏང་བ་ཡིན། བརྟག་དཔྱད་བྱས་བྱས། ང་ཚོ་མི་2000་ཙམ་ཅིག་ད་ལྟ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་གཅིག་དང་། ད་ལྟ་དགོན་སྡེ་ཁག་བྱས་དེ་འདྲས་ཡར་མར་ཅིག་བལྟས་བསྡད་དུས་ཙམ་པ་ད་ལྟ་ངས་ང་ཚོ་9་དང་ཚེག་7་ང་ཚོའི་སྤྱི་ཚོགས་ནང་འདུག་ལབ་བསྡད་ཤག་འདི་དེ་འདིའི་ཞིབ་འཇུག་གི་དེ་ལ་གཞི་བཞག་བྱས་གོ་བསྡད་ཡོད་རེད། ད་འདི་ང་ཚོ་ཚགས་ཤོག་ནང་ལོགས་ལ་ཡ་ག་ལེ་ག་ལེ་མར་པབ་ལིཤ་བྱས་ཀྱི་འབད་བརྩོན་བྱས་བསྡད་ཀྱི་ཡོད། འདིའི་ནང་ལོགས་ལ་ཡ་ཞིབ་འཇུག་བྱས་བསྡད་དུས་གནད་འགག་ཅིག་ག་རེ་ཤག་ལབ་དུས་རྒྱ་གར་ནང་ལ་སྐྱེས་སྐྱོ་འབྱོར་བ། འདིའི་ནང་ལོགས་ལ་ཧེ་པ་ཊའི་ཊིས་བི་གི་ནད་གཞི་དེ་རྦད་ཉུང་བ་འདུག་རྒྱ་གར་ནང་ལ་སྐྱེས་པ་ཡིན་ན་ནད་གཞི་གི་གྲངས་ཀ་མཐོ་ཚད་དེ་6་དང་ཚེག་5་རེ་ཅིག་རེད་ཤག་རེད་བ། བོད་ནང་ལ་སྐྱེས་པ་ཡིན་ན་རྦད་མཐོ་རུ་འགྲོ་གི་འདུག་གཞན་དག་གཅིག་དེ་ལོ་15་གི་མན་འདབ་ཡིན་པ་ཡིན་ན་ད་དུང་ཉུང་རུ་འགྲོ་གི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ། ལོ་15་གི་མན་འདབ་ལ་ཧེ་པ་ཊའི་ཊིས་བི་གི་མང་ཉུང་དེ་4་དང་ཚེག་4་རེད་ཤག་ལོ་15་འི་མན་འདབ་དེ་སུ་སུ་རེད་ཤག་ལྟ་དུས་ཙམ་པ་ཕལ་ཆེར་ཕལ་ཆེར་ཚང་མ་རྒྱ་གར་ནང་ལ་སྐྱེས་སྐྱོ་རེད་ཤག་བྱས་ཙང་འདིས་ག་རེ་སྟོན་གྱི་ཡོད་རེད། རྒྱ་གར་ནང་ལོགས་ལ་འདས་པའི་ལོ་ད་ང་ཚོ་གཅིག་བཅུ་གྲངས་ཤིག་ནང་ལོགས་ལ་ཡ་སྔོན་འགོག་ཁབ་འདི་མང་པོ་ཞེ་པོ་ཅིག་རྒྱབ་པའི་འགོ་བཙུགས་ཡོད་རེད་བ། བྱས་ཙང་སྔོན་འགོག་གི་ཁབ་ཀྱི་ནུས་པ་དེ་ཐོན་གྱི་ཡོད་མེད་དེ་དེ་ནས་གསལ་པོ་ཞེ་པོ་རེད་ཤག་བྱས་ཙང་ངས་ཚང་མ་ལབ་བསྡད་ལ་ད་གིན་ཨེམ་ཆི་ལགས་ཀྱིས་གསུངས་སོང་། འདྲོག་དགོས་ཡ་ཡོད་མ་རེད་ལབ་པའི་སྦྱོར་བ་དེ་འདྲོག་དགོས་ཡ་གཏན་ནས་ཡོད་མ་རེད། དེའི་ནད་གཞི་དེ་ལ་ཡ་སྔོན་འགོག་གི་ཁབ་དཔེ་ཡག་པོ་ཡོད་རེད། བྱས་ཙང་དེའི་སྔོན་འགོག་གི་ཁབ་ཚོ་བརྒྱབ་པ་ཡིན་ན་ཁོ་ན་ཚ་དེ་ཏན་ཏན་སྔོན་འགོག་ཅིག་བྱེད་ཐུབ་ཀྱི་རེད། བྱས་ཙང་ད་གཙོ་བོ་དེ་སྔོན་འགོག་དེ་སྒང་ལ་ཡ་ཁོ་དེ་འདྲའི་འདྲ་བོ་ཅིག་ཕལ་ཆེར་མེད་འགྲོ། ཨ་ནི་དེ་ནས་ད་ཨ་རག་བཏུང་ཡ་ད་དེ་ཚོ་ཨེམ་ཆི་ལགས་གསུངས་སོང་། སྤྱིར་བཏང་གཟབ་གཟབ་ཡག་པོ་བྱེད་དགོས་ཀྱི་ཡོད་རེད། ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ད་སྔོན་འགོག་གི་ད་ལྟ་དེའི་སྐོར་ལ་ཡ་ཅིག་ལས་གཞི་འདྲ་ག་འདྲ་རེ་ཅིག་སྤེལ་གནང་གི་ཡོད་ན། ད་ང་ཚོ་གལ་ཆེ་ཤོས་དེ་ང་ཚོའི་མ་དང་བྱིས་པ་སྡེ་ཚན་ནས་ཨ་ནི་བྱིས་པ་ལོ་5་མ་བཏབ་ཚང་མ་ལ་ང་ཚོ་གི་སྔོན་འགོག་མཆིན་པའི་གཉན་ཚད་སྔོན་འགོག་ཁབ་རིན་མེད་རེད། ཨ་ནི་འདི་མ་ཟད་གལ་སྲིད་བུད་མེད་སྦྲུམ་མ་ཅིག་ལ་རེད་བ། གལ་སྲིད་ཧེ་པ་ཊའི་ཊིས་བི་གཉན་ཚད་ནད་གཞི་དེ་ཡོད་ན་ཨ་ནི་ཕྲུ་གུ་དེ་ལ་ནི་སྔོན་འགོག་ཁབ་མཉམ་དུ་ལ་ང་ཚོ་ཧེབ་བི་ཨི་མུ་ནོ་གོ་ལོ་བུ་ལིན་ཨིན་ཇེག་ཤན་ལབ་དེ་ང་ཚོ་གི་རིན་མེད་སྤྲད་ཀྱི་ཡོད་རེད། དེ་མ་ཟད་ང་ཚོ་བུད་མེད་སྦྲུམ་མ་རྣམས་ལ་པྲེག་ནེན་ཊི་ཝུ་མེན་རྣམས་ང་ཚོ་ཁོ་རང་ཚོ་ལ་ཨ་ནི་པྲེག་ནེན་ཊི་ཡིན་པའི་སྐབས་ལ་ང་ཚོ་ཧེ་པ་ཊའི་ཊིས་གི་ནད་གཞི་གི་ངོ་རྟགས་ཀྱི་བརྟག་དཔྱད་ཚང་མ་ང་ཚོ་གི་རིན་མེད་དུ་གནང་སྤྲད་ཀྱི་ཡོད་རེད། ཨ་ནི་འཛམ་གླིང་ག་བ་ཡིན་ནའི་མང་ཆེ་ལ་ཕྲུ་གུ་སྐྱེ་དུས་དང་ཕྲུ་གུ་མ་འབྱར་སྐབས་ལ་ནད་གཞི་འདི་སྔོན་འགོག་ཐུབ་ན་ཨ་ནི་མི་ཚེ་གང་ཟག་འདི་ཨ་ནི་ཅིག་ན་ཚ་འདི་ནས་བཀག་ཐུབ་ཡས་ཅིག་རེད་འདུག་ག་ཚད་ཀྱི་སྔ་ག་ཚད་ཀྱི་ཕྲུ་གུ་ཆུང་ཆུང་སྐབས་ལ་ནད་གཞི་འདི་འགོས་པ་ཡིན་ན་འདི་གམ་གྱི་མཆིན་པའི་འབྲས་ནད་དང་ལི་ཝར་སི་རོ་སིས་ན་ཡ་ཉེན་ཁ་ཆེ་འདུག་དཔེ་ཆ་བཞག་ན་ང་འདྲ་བོ་ཅིག་ངའི་དཔེ་ཆ་བཞག་ན་ངའི་ལོ་ཚོད་ཅིག་ལ་མཆིན་པའི་གཉན་ཚད་ནད་གཞི་འདི་འགོས་པ་དང་དཔེ་ཆ་བཞག་ན་ཕྲུ་གུ་མ་འབྱར་ཅིག་ལ་འགོས་པ་ཡིན་ན་མ་འོངས་པ་ལོ་20་30་ཅིག་ལ་མཆིན་པའི་འབྲས་ནད་ན་ཡ་ཉེན་ཁ་འདི་སུ་ལ་མང་ང་ཆགས་ཀྱི་འདུག་ཕྲུ་གུ་མ་འབྱར་དེ་ལ་ཆགས་ཀྱི་འདུག་དེ་ཡིན་ཙང་འདི་ འདི་ད་དེ་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་འདི་གི་ཐོག་ནས་མ་འོངས་པ་དང་ད་ལྟ་ཡིན་ན་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་ནད་གཞི་འདི་སྔོན་འགོག་ཐུབ་པའི་གི་ལས་གཞི་གལ་ཆེན་པོ་ཅིག་རེད། ཨ་ནི་སྔོན་འགོག་ཐུབ་པའི་གི་ཕན་ཡོན་ཆེན་པོ་ཡོད་རེད་བསམ་གྱི་འདུག་མཉམ་དུ་ལ་ང་ཚོ་སྤྱི་ཚོགས་འཕྲོད་བསྟེན་སྡེ་ཚན་གྱི་གོ་རྟོགས་ཀྱི་སྡེ་ཚན་དང་སློབ་གསོ་སྡེ་ཚན་ནང་ལོགས་ལ་ཉེ་ཆར་ང་ཚོ་ཏ་རིག་28ལ་ཡི་སྨན་ཁང་30རིགས་ལ་30ནང་ལོགས་ལ་གོ་རྟོགས་ལས་གཞི་སྤེལ་རེད། འདི་དམིགས་བསལ་རྡ་རམ་ས་ལ་ལ་ཡི་གོ་རྟོགས་ལས་གཞི་སྤེལ་བ་དང་མཉམ་དུ་ལ་ང་ཚོའི་གི་ཅིག་བྲོ་ཤོར་དང་རོ་ང་ཚོའི་གི་ཤོག་དེབ་མང་པོ་ཅིག་བཀྲམ་རེད། དེ་འདྲའི་གི་ཐོག་ནས་ནི་ཅིག་ཨེམ་ཆི་ལགས་ཁོ་རང་གསུངས་པ་ནང་བཞིན་ཅིག་དངོས་ཡོད་གནས་ཚུལ་གྱི་གོ་རྟོགས་རོ། གོ་རྟོགས་བདེན་པ་ག་རེ་ཤག་གོ་རྟོགས་བདེན་པ་མ་ཡིན་པ་དང་རྣམ་རྟོག་མཉམ་དུ་འདྲེས་ནས་ཡང་མི་མང་ལ་དངངས་སྐྲག་ག་འདྲས་ཉུང་བ་དང་འདི་འདྲའི་ཐོག་ནས་ང་ཚོས་ཀྱི་ཐབས་ལམ་བྱས་དང་བྱེད་བཞིན་གྱི་ཡོད་རེད། མ་འོངས་པ་ཡང་ང་ཚོས་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡས་ཡིན། ཨ་ནི་མཉམ་དུ་ལ་ངས་ཅིག་འདི་ཞུ་ན་བསམ་སོང་། ང་ཚོ་ཉེ་ཆར་ང་ཚོ་ད་སྔས་མ་དཔྱད་ཞིབ་ཀྱི་ལས་གཞི་འདི་འདྲའི་ཅིག་བྱུང་ཤག་ཡིན་ནའི་ད་ང་ཚོས་ད་ལྟ་ད་ལོ་ད་ལྟ་སྤྱི་ཟླ་7པའི་ཏ་རིག་15ནས་བྱས་ནས་ང་ཚོ་ཇོན་ཧོབ་ཀིན་སི་མཐོ་སློབ་མཉམ་དུ་ལ་ང་ཚོས་ཀྱི་མཆིན་པའི་འབྲས་ནད་ཀྱི་ཐོག་ལ་དཔྱད་ཞིབ་ལས་གཞི་ཅིག་ང་ཚོས་འགོ་བཙུགས་ཡོད་རེད། འདི་ང་ཚོས་བེ་ལ་ཀུ་པི་ལ་ང་ཚོས་ཀྱི་མཆིན་པའི་དེ་ལས་གཞི་འདི་འགོ་བཙུགས་རེད། འདི་ང་ཚོ་དམིགས་ཡུལ་དེ་ག་རེ་ཡིན་ལབ་ན། ད་ལྟ་བར་དུ་མཆིན་པའི་འབྲས་ནད་ཀྱི་ཐོག་ལ་ག་ཚད་ནད་གཞི་དེ་ཕོག་ཤག་ནད་གཞི་ཕོག་སྟངས་ག་འདྲས་རེད་ཤག་ཨ་ནི་སྔོན་འགོག་ཐུབ་པ་ག་ཚད་འདུག་མ་འོངས་པ་སྨན་བཅོས་ནས་ཕན་མཁན་ག་གམ་བྱུང་ས་རེད། འདི་འདྲའི་གི་ཐོག་ནས་གྲངས་ཐོ་དང་དེ་འདྲའི་གི་ཐོག་ནས་དཔྱད་ཞིབ་ཀྱི་ལས་གཞི་དེ་འདྲའི་ཅིག་གྲངས་ཐོ་དེ་མེད་དུས་ག་ལ་ཨ་ནི་ཅིག་མ་འོངས་པ་ཚང་མ་ལ་སྨན་བཅོས་ཐུབ་ཡ་དང་ཚང་མ་ལ་ཅིག་ག་རེ་བརྟག་དཔྱད་ཐུབ་ཡས་ཀྱི་དེ་འདྲའི་ཅིག་འཆར་གཞི་དེ་འདྲའི་ཐོག་ལ་ཅིག་དཀའ་ངལ་ཅིག་འཕྲད་དུས་ག་ལ་ང་ཚོས་ཀྱི་འདི་ལས་གཞི་གི་ཐོག་ནས་ཡང་མ་འོངས་པ་དེ་གྲུབ་འབྲས་ཀྱི་ཐོག་ནས་མ་འོངས་པ་ཡང་བོད་པའི་སྤྱི་ཚོགས་ནང་ལ་ནད་གཞི་དེ་ག་གམ་ཁྱབ་ཤག་ཅིག་ཚད་ལྡན་གྱི་ང་ཚོས་ཀྱི་ཅིག་གྲུབ་འབྲས་ཀྱི་བྱུང་ཡས་ང་ཚོ་རེ་བ་ཆེན་པོ་ཡོད། འདི་ལས་གཞི་དེ་ཟླ་བ་3་7པའི་ཏ་རིག་15ལ་འགོ་བཙུགས་རེད། བེ་ལ་ཀུ་པི་ལ་ཟླ་བ་3རིང་ང་ཚོས་ཀྱི་ལས་གཞི་འདི་བྱེད་ཀྱི་ཡོད། འདི་ནང་ལོགས་ལ་ང་ཚོ་མི་3000་སློབ་གྲྭ་ཁག་དགོན་སྡེ་ཁག་བྱས་མི་མང་ནང་ལོགས་ལ་ང་ཚོས་འདེམས་སྒྲུག་བྱས་རེད། འདེམས་སྒྲུག་བྱས་ཏེ་ཨ་ནི་ཁོ་རང་ཚོ་ཇོན་ཧོབ་ཀིན་མཐོ་སློབ་ཀྱི་དཔྱད་ཞིབ་རིག་གནས་དང་དཔྱད་ཞིབ་ཁོ་རང་ཚོ་གི་ལས་རིམ་འདི་དང་མཐུན་པའི་ཁོ་རང་སའེན་ཊི་ཕིག་མེ་ཐོཌ་ཐོག་ནས་ང་ཚོས་ཀྱི་འདེམས་སྒྲུག་བྱས་ཡིན། འདི་ལ་ང་ཚོས་རེ་བ་ཆེན་པོ་ཡོད་ཞུ་ཡིན། འདི་དང་དེ་ནི་འདི་ལ་ང་ཞོར་ལ་འོ་འདི་ཞུ་སྙིང་འདོད་ས། ད་ལྟ་ཌོག་ཊར་ལགས་ཀྱིས་གསུངས་སོང་། ང་ཚོ་སྔོན་འགོག་གི་ཁབ་ཅིག་ཡོད་ར། དངོས་གནས་ཁོ་རང་ཕྱི་ལུགས་ཀྱི་ན་ཚ་འདིའི་སྒང་ལ་སྔོན་འགོག་གི་ཁབ་དེ་ནུས་པ་ཐོན་པོ་ཞེ་པོ་ཅིག་དང་། འདི་ལ་ཡང་ཁ་ཤས་ཀྱིས་ཡང་འདི་ལ་ཟུར་ཕོག་ཡོད་རེད་བསམ་ནས་འདི་འདྲའི་ཞེད་སྣང་སླེབས་དང་། འདིའི་ཁབ་འདི་ར་ཟུར་ཕོག་མེད་པ་ཅིག་ལ་ར་ནུས་པ་ཐོན་པོ་ཞེ་པོ་ཅིག་རེད་དོ། ང་རང་ཚོ་འདྲ་བོ་ཡིན་ན་ར་ད་སྐྱབས་བཅོལ་ནང་ལ་སླེབས་རྒྱུ་འདི་གཙོ་བོ་སྐུ་མདུན་གྱི་བཀའ་དྲིན་རེད་ར། ཨ་ནི་ཞོར་ལ་ར་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་གྱིས་གལ་སྲིད་ཨ་མ་ལ་ཡོད་ནའི་གི་སྤུ་གུ་ལ་མ་འགོས་ཡས་ཀྱི་ཁབ་དེ་ཚོ་ར་སྔོན་འགོག་གི་ཁབ་དེ་ཚོ་རིན་མེད་རེད། གཞན་པ་དེ་ཚོ་ཚང་མ་ར་ད་རྒྱ་གར་གཞུང་ནས་མཐུན་རྐྱེན་ཡོད་རེད། དེ་ཚོ་ར་ཡང་ཁ་ཤས་ད་འདོད་ཀྱི་བོད་ནས་སླེབས་རྒྱུ་དེ་འདྲའི་གྲོང་གསེབ་སྡེ་བ་ལ་བསྡད་བསྡད་རྒྱུ་དེ་ཚོ་ར་སྤུ་གུ་སྐྱེ་ཡས་ཡོད་ན་བརྟག་དཔྱད་ཅི་ནས་མ་བྱས་ནས་ནང་ལ་སྐྱེ་མཁན་དེ་འདྲ་འདུག་བ། དེ་ཚོ་ཏིས་ཉེན་ཁ་ཚ་པོ་དང་མཐུན་རྐྱེན་ཡོད་ན་རང་ཉིད་ཀྱི་མཐུན་རྐྱེན་གྱི་གོ་སྐབས་དེ་ལེན་ཡིན་ཟེར་ར། ཁ་ཅིག་ན་བོད་ལ་ཡོད་རྒྱུ་དེ་ཚོ་ཨེམ་ཆི་ལགས་ཀྱིས་དེ་འདྲ་གྲངས་ཐོ་དེ་མཐོ་པོ་སླེབས་དུས་ར་ང་ཚོས་ཀྱི་སྔོན་མ་དེ་བེ་ལ་ཀོ་པི་ལ་དེ་འདྲའི་ལྟ་དུས་13%རེ་སླེབས་ཀྱི་འདུག་བ། བེ་ལ་ཀོ་པི་གཅིག་པོ་ཞིག་ལ་ལྟ་ནས་མི་བོད་མི་1000་ག་ཚོད་རེད་ཅིག་ལྟ་དུས། ད་དེ་ཚོ་ནང་ལོགས་ནས་བོད་ནས་སླེབས་རྒྱུ་མང་པོ་ཞིག་ད་ཧ་ད་འཕྲོད་བསྟེན་གྱི་ལས་གཞི་འདི་ནང་ལོགས་ལ་ན་ཚ་གི་ཡོང་སྟངས་ཤིག་ར་འདི་རྩད་གཅོད་བཏང་ཡས་ལ་ར་ངས་ཧ་ད་སེ་ར་དང་འདི་བ་ལ་འདི་གི་དཀའ་ངལ་འཕྲད་ཀྱི་རེད་བསམ། ག་ཅི་ལབ་ན། བོད་ནང་ལོགས་འདི་གི་མཐུན་རྐྱེན་མི་འདུག་ཅིག་ཡོད། ད་ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་ད་རྒྱ་མི་འདི་དངོས་གནས་ཁོ་རང་སྡུག་ཅག་ཡིན་པ་ཅིག་ལ་འཕྲོད་བསྟེན་སྒང་ནས་ཀྱི་ར་དེ་འདྲ་གི་མཐུན་རྐྱེན་ཅི་ནས་མི་འདུག་བྱས་ཙང་ར་སྔོན་མ་ངེད་ཀྱི་ང་ཚོའི་གི་ར་ལས་གཞི་འདི་སྐབས་དུས་ང་ཚོས་ཀྱི་འདི་འདྲའི་རྩད་གཅོད་བྱས་བྱེད་དུས་རྩད་ཆོད་ཀྱི་ཡོད་མ་རེད། ག་ཅི་ལབ་ན་ཕ་མ་དང་སྤུན་ཀྱག་འདི་ཚོ་བོད་ལ་ཡོད་དུས་ཙམ་པ་ཁོ་ཚོ་ལ་ན་ཚ་ཡོད་མེད་ཀྱི་བརྟག་དཔྱད་ཡོད་མ་རེད། སྔོན་འགོག་གི་ཁབ་ད་ཕར་བཞག་རེད། ད་དེ་འདྲ་ཡོད་དུས་ར་ང་ཚོ་ཨ་ཙི་སྐྱབས་བཅོལ་ལེན་མཁན་འདི་ཅིག་ག་ལ་ད་སོ་སོའི་ལུང་པ་མེད་ན་ར། ཅིག་ཆབ་སྲིད་ཀྱི་གཅིག་པུ་མིན་རྒྱུ་ར་དེ་འདྲའི་གི་ད་འཕྲོད་བསྟེན་གྱི་ཁོང་ཚོ་གི་དེ་འདྲའི་གི་དབྱེ་འབྱེད་ཀྱི་ཅིག་འདུག་ཡང་གསོ་བ་རིག་པའི་ཐོག་ནས་ར་ད་ཁོང་ཚོ་ལྷ་ས་སྨན་རྩིས་ཁང་རེད། ད་ཨ་མདོ་ཁུལ་དེ་བ་ལ་སོ་ཉུལ་གྱི་དེ་འདྲའི་ཡོད་དུས་ཁོང་ཚོ་གི་ཡང་མཆིན་པའི་གི་སྨན་དེ་འདྲའི་མང་པོ་བཟོས་ནས་ཅིག་ཡོད། ད་བོད་མི་ཁོ་རང་ཚོ་གི་ཡང་དེ་འདྲའི་གི་ཞབས་འདེགས་དེ་འདྲའི་བྱེད་དེ་འདྲའི་གི་འདུག་གལ་སྲིད་བོད་ནས་དེ་འདྲའི་གི་ད་ལྟ་འདིའི་དྲ་རྒྱ་འདི་ཁྱོད་ཚོ་དྲ་རྒྱ་ནང་ལ་བླུགས་དུས་ཡང་དེ་ཤུགས་ཆེན་པོ་འགྲོ་གི་འདུག་ཁ་སང་སྔོན་མ་དེ་འདྲའི་གཏམ་བཤད་བྱེད་དུས་ར་གཞན་པ་དེ་འདྲའི་གི་དེ་འདྲའི་སླེབས་ཀྱི་འདུག་ཏན་ཏན་འགྲོ་གི་འདུག་ལབ་ནས། ཡང་སྙིང་རྗེ་ཡང་ཁ་ཤས་ཀྱི་ཡོད་ན་ར་གཟིགས་མཁན་ཡོད་ན་ཁ་ཤས་སྡེ་བ་ལ་ཏིས་གྲུང་པོ་ཡོད་རྒྱུ་དེ་ཚོ་དེ་འདྲས་ཀྱི་ན་ཚ་ཡོད་མཁན་ཚོ་ཡང་དེ་ནས་ཕར་སྨན་བཏང་ཡ་དེ་འདྲས་འདུག་ང་ཚོ་སྡེ་བ་ལ་དེ་འདྲས་སྨན་བཏང་ནས་ཟླ་བ་ཁ་ཤས་བཏང་དུས་ཅིག་དངོས་གནས་ཁོ་ར་ར་དེ་ཡང་གཟུགས་པོ་ར་ཐག་ཐག་ཅིག་མི་ཚེ་ནང་ལོགས་ལ་ར་ད་མི་ཚེ་ཉི་མ་ཁ་ར་ལོ་20བསྡད་ཀྱི་ཡོད་ནས་ལོ་20དེ་ར་ཐང་ཐང་བྱས་ནས་མི་འགྲོ་ས་ལ་འགྲོ་ཐུབ་པ་དང་མི་ཟ་ཡ་དེ་ཟ་ཐུབ་པ་ཅིག་ཡོད། གཟུགས་པོ་ཐང་ཐང་བསྡད་ནས་དེ་གི་ གཅིག་རེད་བ། ད་མིའི་མི་ཚེ་ནང་ལ་ཡང་འདི་འདྲས་ཀྱི་ཡང་ང་ཚོས་དེ་ནས་སྨན་བཏང་ནས་ར་ཡང་འདི་འདྲས་ཀྱི་ཐབས་ལམ་ན་ད་ནད་པ་དངོས་གནས་ད་ཡོད་མ་ད་དེ་ཡོད་ན་ད་ནུས་པ་ཐོན་པ་ཡོད་ར། མེད་ནས་ཡང་ཕ་ཆོས་འདི་གི་ཅིག་གཟུགས་པོའི་གི་ཁམས་དང་དེ་འདྲས་ལ་ལྟ་ནས་ཡང་དེ་ནས་སྨན་བཏང་ན་ཡང་དེ་འདྲས་ཐུབ་པའི་འདི་འདྲས་ཡང་བོད་སྨན་ཐོག་ནས་ང་ཚོས་ཀྱི་ཡང་དེ་འདྲས་ཞབས་འདེགས་དེ་སྒྲུབ་ཐུབ་ཀྱི་འདུག་ཡང་དེ་ཚོས་ཀྱི་སེམས་པ་ལ་བཤད་ཡ་འགྲོ་གི་རེད། ལགས་སོ། དེ་རེད། ད་མཐའ་མ་དེ་ལ་ཡང་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ད་ལྟ་སློབ་གསོ་སྡེ་ཚན་ངོས་ནས་ཅིག་མང་ཚོགས་ལ་ཡང་ད་ནད་གཞི་འདི་གི་ཅིག་ཐོག་ལ་ཡང་དོ་སྣང་གནང་ཕྱོགས་དང་དེ་དུས་ཐོག་ལ་ཡང་ཅིག་སློབ་གསོ་རོགས་ག་ཡོད་ན། ད་གལ་ཆེ་ཤོས་ཅིག་ང་རང་ཡང་བུད་མེད་བྱེད་དུས་ག་ལ་དམིགས་བསལ་གྱི་བོད་པའི་བུད་མེད་མ་འོངས་པ་མ་ཆགས་མཁན་དང་ད་ལྟ་སྦྲུམ་མ་རྣམས་ལ་ཅིག་སོ་སོའི་སྦྲུམ་མ་ཡིན་པའི་སྐབས་ལ་བརྟག་དཔྱད་བྱེད་ཡ་དང་མཉམ་དུ་ལ་ཕྲུ་གུ་སྐྱེས་མ་ཐག་ཏུ་སྔོན་འགོག་ཁབ་དེ་འགོ་འཛུགས་ཡ་དེ་གལ་ཆེ་ཤོས་ཅིག་རེད་ཤག་དེ་འདྲས་ཅིག་བྱུང་ན་སོ་སོའི་ཕྲུ་གུ་རྣམས་ལ་མ་འོངས་པ་ཅིག་ནད་གཞི་དེ་མ་འགོས་ཡ་གི་རེ་བ་ཆེན་པོ་ཅིག་འདུག 98%ཅིག་ཨི་མུ་ནི་ཊི་སྤྲད་དགོས་ར། གཉིས་པ་ནི་ནད་གཞི་དེ་ང་ལ་ནད་གཞི་ཡོད་ལབ་ཡ་དེ་ལ་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་གོ་བརྡ་མ་འཕྲོད་ཡ་མང་པོ་ཅིག་ཡོད་དུས་ག་ལ་ཡང་འདི་ཧེབ་བི་དེ་ནད་གཞི་དེ་ཁྲོ་ནིག་ཨིན་ཕེག་ཤན་དེ་ཡོད་པ་ཙམ་གྱིས་ཡང་མཆིན་པའི་སྐྲན་ནད་ཆགས་ཀྱི་རེད་བསམ་ཆགས་ཀྱི་རེད་ལབ་ཡ་དེ་འདྲས་མི་འདུག 50%དེ་ཚོ་ནང་ལོགས་ལ་ཅིག་ཡང་ཟས་བཅུད་ལྡན་པ་དང་ར་ཡང་ཅིག་ཆང་རག་མ་འཐུང་དང་ནས་ཡང་གཟུགས་པོའི་གི་ནད་འགོག་ནུས་པའི་གི་ཐོག་ནས་ཡང་ཅིག་མི་ཚེ་སྐྱིད་པོ་ཅིག་གནས་ཐུབ་ཡ་ཅིག་འདུག་དེ་འདྲའི་ཐོག་ནས་ཡང་དངངས་སྐྲག་བྱེད་དགོས་མི་འདུག་ཡིན་ན་ཡང་སོ་སོ་ལ་ཧེབ་བི་གི་ནད་གཞི་ཡོད་པ་གང་ཞིག་ལ་གཟུགས་པོའི་ནང་ལོགས་ལ་བརྟག་དཔྱད་བྱས་ནས་ཨེམ་ཆི་ལགས་གསུངས་པ་ནང་བཞིན་བརྟག་དཔྱད་བྱས་ནས་ཁྲག་ནང་ལོགས་ལ་ནད་གཞི་ནད་འབུ་དེ་ཁྱབ་སྤེལ་ཤུགས་ཆེན་པོ་བྱས་ high infectivity ཡོད་ན་ཨ་ནི་གཞི་ནས་སྨན་བཅོས་བཏང་དགོས་འདུག་དེ་འདྲའི་ཐོག་ནས་ཡང་ཅིག་བརྟག་དཔྱད་ཀྱི་རིམ་པ་དེ་ཚོ་ཅིག་ཧ་གོ་དགོས་འདུག་གལ་སྲིད་གང་ཟག་ཅིག་ལ་ཧེབ་བི་ནད་གཞི་དེ་མེད་པ་ཡིན་ན་ཨ་ནི་སྔོན་འགོག་ཁབ་དེ་ཡིན་གཅིག་མིན་གཅིག་རྒྱབ་དགོས་འདུག་གལ་སྲིད་ཡོད་པ་ཡིན་ན་ད་ལྟའི་བརྟག་དཔྱད་བྱས་བྱས་གཟུགས་པོའི་ནང་ལོགས་ལ་ནད་འབུ་དེ་གི་གྲངས་ཚད་ག་ཚོད་མཐོ་ལོས་ག་ཚོད་འདུག་ག་ཚོད་ཁྱབ་སྤེལ་འགྲོ་གི་འདུག་ཁྱབ་སྤེལ་འགྲོ་ཡས་ཀྱི་ཚད་དང་ནམ་རྒྱུན་འདི་མཉམ་དུ་གནས་སྟངས་མང་པོ་ཞིག་བཞག་ནས་སྨན་བཅོས་བཏང་དགོས་ཡས་དང་མ་འོངས་པ་ལོ་20 30་ནང་ལ་མཆིན་པའི་འབྲས་ནད་ཀྱི་ལི་ཝར་ཀེན་སར་དང་ལི་ཝར་སི་རོ་སིས་ཆགས་ཡས་ཀྱི་ཉེན་ཁ་ཤུགས་ཆེན་པོ་ཅིག་ཡོད་ན་ནི་གཞི་ནས་སྨན་བཅོས་བཏང་དགོས་འདུག་སྨན་བཅོས་དེ་གོང་ཆེན་པོ་རེད། སྨན་གོང་ཆེན་པོ་ཡིན་པ་མ་ཟད་ལོ་མང་པོ་ཅིག་ཟ་དགོས་འདུག་ཨ་ནི་འདི་འདྲའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱི་ལུགས་སྨན་འདི་གོང་ཆེན་པོ་ཡིན་པ་གང་ཞིག་ལ་ནི་ཡང་འདི་འདྲའི་ཁ་ཤས་སྨན་འདི་ཟ་མ་ཐུབ་མཁན་དང་འདི་འདྲའི་ཐོག་ནས་ཡང་བོད་སྨན་བཏང་བསྡད་མཁན་འདྲའི་གནས་སྟངས་འདུག་མཉམ་དུ་ལ་ངས་ཅིག་འདི་ཞུ་ཡ་ལ་གལ་སྲིད་ར་མཆིན་པའི་གཉན་ཚད་ཡོད་ཡ་ན་ཧེབ་བི་པོ་ཟི་ཊིབ་ཡིན་ག་བྱས་ན་གལ་སྲིད་ལི་ཝར་ཀེན་སར་ཆགས་ཡ་གི་ཉེན་ཁ་མེད་པའི་བརྟག་དཔྱད་དེ་ཐོན་ན་དངངས་སྐྲག་བྱེད་དགོས་མི་འདུག་གལ་ཆེ་ཤོས་དེ་ག་རེ་ལབ་ན་སོ་སོའི་ནམ་རྒྱུན་དུ་གལ་ཆེ་ཤོས་ཟས་བཅུད་ལྡན་པའི་ཁ་ལག་དེ་ཟ་ཡ་བྱས། ཡིན་ནའི་འདི་ལ་གལ་ཆེ་ཤོས་དེ་ཆང་རག་འཐུང་ཡ་མི་འདུག་ཨལ་ཀོ་ཧོལ་དེ་གི་བེད་ཁོ་རང་དེ་མང་ང་རིསཀ་དེ་ཨིན་ཀི་རིས་བྱེད། དེ་འདྲའི་གི་ཐོག་ནས་ཅིག་གཟབ་གཟབ་ཅིག་གནང་བ་ཡིན་ན་ཅིག་ཉེན་ཁ་མེད་པ་དང་དངངས་སྐྲག་མེད་པའི་ཐོག་ནས་ནད་གཞི་དེ་གང་ཟག་གི་བཅོས་ཐབས་མེད་ན་ཡང་ནད་གཞི་འདི་ཡོད་པ་གང་ཞིག་ལ་མ་འོངས་པ་མཆིན་པའི་འབྲས་ནད་མ་ན་བ་དང་ལི་ཝར་སི་རོ་སིས་ཀེན་སར་མ་ན་བའི་ཐོག་ནས་མི་ཚེ་སྐྱིད་པོ་ཅིག་དང་མི་ཚེ་ཚད་དང་ལྡན་པ་ཅིག་ཆགས་ཐུབ་འདུག་དེ་ཡིན་ཙང་ངས་གལ་ཆེ་ཤོས་དང་པོ་ངས་འགོ་ནས་ཅིག་ཞུ་གི་ཡིན། ཚང་མ་སོ་སོ་ནད་གཞི་འདི་འདུག་མི་འདུག་འདུག་ན་མཆིན་པའི་འབྲས་ནད་ཡོད་ཀྱི་ཉེན་ཁ་ག་ཚོད་འདུག་འདི་ཅིག་ཧ་གོ་བ་བྱེད་དགོས་འདུག་གཉིས་པ་ནི་ནད་གཞི་འདི་མེད་པ་ཡིན་ན། གཅིག་བྱས་ན་ནི་ཁྱེད་རང་སྔོན་འགོག་ཁབ་བརྒྱབ་ཡོད་གི་མ་རེད། བརྒྱབ་མེད་ན་ནི་འགོ་ནས་བརྒྱབ་དགོས་རེད། བརྒྱབ་ཚར་བ་ཡིན་ན་ནི་འདི་མི་ཚེ་གང་ཙམ་ཞིག་འདི་ནུས་པ་ཐོབ་ཐུབ་ཀྱི་ཡོད་རེད། ཡང་ཁ་ཤས་གཞིས་ཆགས་ཁ་ཤས་ལ་ང་དང་པོ་དེ་བརྒྱབ་ཡིན་ན་གཉིས་པ་གསུམ་པ་བརྒྱབ་མེད། དེ་འདྲའི་གནས་སྟངས་འདུག་གལ་སྲིད་དང་པོ་དེ་བརྒྱབ་ནས་གཉིས་པ་གསུམ་པ་བརྒྱབ་མེད་ན་འགོ་ནས་བརྒྱབ་ཡ་བྱས། གལ་སྲིད་ཡང་གཉིས་པ་དེ་བརྒྱབ་པ་ཡིན་ན་ཡང་འདི་འདྲའི་ཅིག་གནས་སྟངས་ངས་མང་པོ་ཞིག་ལྟ་དུས་ག་ལ་གསུམ་པ་དེ་བརྒྱབ་དགོས་འདུག་ཨ་ནི་མཉམ་དུ་ལ་དང་པོ་གཉིས་པ་གསུམ་པ་དེ་བརྒྱབ་ཚར་བ་ཡིན་ན་བུ་སི་ཊར་ཨིན་ཇེག་ཤན་དེ་དགོས་ཡ་མི་འདུག་ར། དེ་འདྲའི་གི་ཐོག་ནས་སྔོན་འགོག་ཁབ་དེ་ཡིན་གཅིག་མིན་གཅིག་བརྒྱབ་དགོས་འདུག་ཡང་ང་ཕྲུ་གུ་དམར་འབྱར་འདི་ལ་སྔོན་འགོག་ཁབ་བརྒྱབ་ཡ་བཅུག་འདི་བྱས་མ་འོངས་པ་ཆེན་པོ་ཆགས་ན་ཡང་སྔོན་འགོག་ཁབ་བརྒྱབ་ཆོག་འདུག་དེ་ཡིན་ཙང་ལོ་30ཡིན་ན་40ཡིན་ན་50ཡིན་ན་བརྟག་དཔྱད་བྱས་ནས་ནད་གཞི་དེ་ཐོན་མེད་ན་སྔོན་འགོག་ཁབ་བརྒྱབ་ན་ཕྱི་དྲགས་ཀྱི་མི་འདུག་ར། དེ་ཡིན་ཙང་འདི་གཅིག་པོ་མ་རེད། འདི་ནད་གཞི་སྔོན་འགོག་ཁབ་འདི་གི་བརྒྱབ་ནས་ཕན་ཡོན་ཆེ་ཤོས་དེ་ག་རེ་ལབ་ན་འདི་གི་མཆིན་པའི་འབྲས་ནད་བཀག་གི་འདུག་མཆིན་པའི་འབྲས་ནད་དེ་དམིགས་བསལ་གྱི་སྐྲན་ནད་ཀྱི་ནད་གཞི་དེ་ནད་གཞི་དེ་བཅོས་ཐབས་ཁག་པོ། འགྲོ་སོང་ཆེན་པོ། འདི་གཅིག་པོ་མ་རེད། སོ་སོ་སྲོག་ལ་ཉེན་ཁ་ཆེན་པོ་ཡིན་འདུག It's a liver cancer preventive vaccine ཅིག་ཡིན་འདུག་ག་ལ། འདི་འདྲའི་གི་གནད་འགག་ཞིག་ཐོག་ནས་སྔོན་འགོག་ཁབ་འདི་གོང་ཆེན་པོ་ཞེ་དྲག་རེད་པ། འདི་འདྲའི་ཅིག་བརྒྱབ་ན་མི་ཚེ་ཚད་དང་ལྡན་པ་ཅིག་དང་མི་ཚེ་སྐྱིད་པོ་ཅིག་སོ་སོ་གཅིག་པོ་མ་རེད། ནང་མི་ཚང་མ་ཅིག་སྐྱེལ་ཐུབ་འདུག་འདི་འདྲའི་གི་ཐོག་ནས་བརྟག་དཔྱད་བྱེད་ཡ་བྱས། བརྟག་དཔྱད་དེ་ཨ་ནི་གོ་ནོར་མ་ཐེབས་ཡ་ཅིག་ང་ཧེབ་བི་ཡོད་བསམ་པ་ཅིག་གིས་གོ་ནོར་ཐེབས་བྱས་ལམ་སང་ཡང་སྨན་ཁང་ཚད་དང་ལྡན་པ་ལ་མ་བསྟེན་བྱས་སྨན་ནོར་བ་མ་མཆོད་པ་བྱས། བརྟག་དཔྱད་ཡོད། བརྟག་དཔྱད་བྱས་བྱས་ངས་འགོ་ནས་ཞུ་གི་ཡིན། བརྟག་དཔྱད་བྱས་བྱས་ཨ་ནི་སྨན་ཟ་དགོས་ཡ་གི་གནས་སྟངས་ཅིག་ཆགས་ན་ནི་གཞི་ནས་ཟ་རོགས་བྱེད། གནས་སྟངས་ཟ་དགོས་ཡ་གནས་སྟངས་ཆགས་མེད་ན་ཨ་ནི་ཡང་ཆང་རག་དང་ཟས་བཅུད་ཀྱི་ཐོག་ནས་སོ་སོ་ཡང་ཅིག་འདི་འདྲའི་མེན་ཊེན་བྱེད་ཡ་ཡོད་རེད་ཟེར་བ། འདི་འདྲའི་གི་ཐོག་ནས་གནས་སྟངས་ཅིག་གལ་ཆེན་པོ་ཅིག་རེད་ཤག་ ལགས་སོ། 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 ཐུགས་རྗེ་གནང་། ད་ཚང་མ་ལོག་གིས་ད་ལྟ་གོང་དུ་གསུངས་པའི་གི་ད་ལྟ་སྔོན་འགོག་གི་རིམ་པ་འདི་ཚོའི་ཐོག་ལ་ཡ་ཐུགས་འཇགས་གནང་བའི་ཐོག་ནས་ཅིག་སོ་སོ་རང་དོན་རང་གཅེས་ཀྱི་དེ་ཚོའི་ཐོག་ལ་ཡ་དགོངས་པ་འཇགས་གནང་རོགས་གནང་ཅེས་ཞུ་ཡ་ཡིན། ད་རེས་ངས་ཚང་མ་ལོག་ལ་ཡ་དེ་ཕེབས་པ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་ལས་རིམ་འདི་ནས་འདུག་མཇུག་སྒྲིལ་ཞུ་གི་ཡོད་ནོ། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་6་པའི་ཚེས་28་དང་སྤྱི་ཟླ་8་པའི་ཚེས་4་རེས་གཟའ་ཉི་མ་དང་སྔ་དྲོ་ཆུ་ཚོད་10་དང་སྐར་མ་36་བར་རིམ་གྲོ་ཟླ་སྐར་མགོ་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བ་དང་། འཕྲོད་ཆེན་གཞོན་སྦྱོར་བ་ཉི་མ་ཡིན་པས་རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་དཔོན་སོགས་གོ་གནས་ལྡན་པ་བསྐོ་བཞག་བྱས་པ། ཕོ་བྲང་བཞེངས་པ། ཆབ་སྲིད་ཀྱི་ལས་ཀ་བྱས་པ། རྒྱུ་ནོར་ཚུར་ལེན་པ། སྦྱིན་སྲེག་དང་སྨན་སྦྱོར་བྱས་པ། རབ་ཏུ་བྱུང་བ་དང་སློབ་གཉེར་འགོ་འཛུགས་བྱས་པ། ཆང་སའི་རྟེན་འབྲེལ་བྱས་པ། ཁང་པ་སྤོ་བ་སོགས་མདོར་ན་བཀྲ་ཤིས་པའི་ལས་དོན་གང་དང་གང་འགོ་བརྩམས་ན་བཟང་བ་ཡོད། ཆུ་ཚོད་10་དང་སྐར་མ་36་ནས་རིམ་གྲོ་ཟླ་སྐར་ལག་འཕྲོད་སྦྱོར་མེ་ཆུ་འཁེལ་བས་གོང་གི་ལས་དོན་རྣམས་འགོ་རྩོམ་པར་འཛེམ་པ་གནང་དགོས། ལྷག་པར་དུ་དེའི་ཉིན་དུར་གྱིས་གནམ་དགོས། ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་། བོད་ཟླ་6་པའི་ཚེས་29་དང་སྤྱི་ཟླ་8་པའི་ཚེས་5་རེས་གཟའ་ཟླ་བ་དང་རིམ་གྲོ་ཟླ་སྐར་ལག་འབྱུང་འཕྲོད་ཆུ་གཉིས་འཕྲོད་སྦྱོར་བཟང་བས་སྨན་སྦྱོར་བྱེད་པ་དང་རླུང་རྟའི་དར་ལྕོག་འཛུགས་པ། ཁང་པ་སྤོ་བ་དང་ཁྱིམ་ཐབ་གསར་དུ་འཛིན་པ། བག་མ་གཏོང་ལེན་དང་ཆང་སའི་རྟེན་འབྲེལ་བྱེད་པ། ས་བོན་འདེབས་པ། བཀྲ་ཤིས་པའི་ལས་དོན་བྱེད་པར་བཟང་བ་ཡོད། ཉིན་རྒྱབ་ཆུ་ཚོད་དང་པོ་ནས་ཟླ་སྐར་ནམ་སོ་འབྱུང་འཕྲོད་ཆུ་རླུང་འཕྲོད་སྦྱོར་ངན་པས་གོང་གི་ལས་དོན་རྣམས་འཛེམ་པ་གནང་དགོས། ལྷག་པར་དུ་སྔ་དྲོ་ཆུ་ཚོད་9་པ་ནས་བི་ཏྲི་རྒྱུ་བའི་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་འཛེམ་དགོས། གཞན་ཡང་འདིའི་ཉིན་གཤིད་ཀྱིས་གནམ་དགོས། གཤིན་པོའི་ཆེད་དགེ་ལས་དང་གཏོར་མ་གནང་མི་རུང་བས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།